སྐུ་མགྲོན་ནང་ལོགས་ནས་སྐུ་མགྲོན་ཁ་ར་ཤི་དེ་ཀམ་ལ་ཡིན་ཟེར་ཞུས་པ། དབུགས་ད་ག་རང་དབུགས་ལ་བསམ་བློ་བཏང་སྒང་ལ་གཞུག་གུ་སོ་སོ་འགུལ་སྐྱོད་རྒྱབ། ཨ་ནི་པོ་ཟི་ཤན་དེ་སོ་སོ་ཚོར་བ་དེ་གསལ་པོ་སླེབས་པ་བྱས་རེད་བ། ཨ་ནི་གཞུག་གུ་ཡང་དབུགས་དང་འགུལ་སྐྱོད་རྒྱབ། པོ་ཟི་ཤན་དེ་ཁག་པོ་ཡོད་པ་དེ་མཉམ་དུ་ལ་གང་བྱས་མུ་མཐུད་ནས་བསྡད་ཐུབ་ཡས་དེ། གལ་སྲིད་མི་ཚེ་ནང་ལ་ང་ཚོ་ཁག་པོ་ཡོད་ཡོད་པ་རེད་བ། ཅིག་འགྲོ་ཡ་འཆར་གཞི་ཚང་མ་བཏིང་པ་རེད། ང་ཚོ་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཐོག་ནས། འཆར་གཞི་ཚང་མ་བཏིང་ནས་ཨ་ནི་མཐའ་མ་མཐའ་མ་དེ་ལ་གཞུང་གི་ཁང་པ་རང་ལ་སྐད་བཏང་ནས་ང་ཚོ་པ་སེ་རག་ཡོད་མ་རེད། བི་ཟ། གསུམ་ཆ་ལ། པ་སེ་ཡོད་རེད། སུད་སི་པ་སེ་ཡོད་རེད། ཡིན་ནའི་ང་རང་ཚོ་གསུམ་ཆ་ལ་བི་ཟ་རག་ཡོད་མ་རེད། ཡིན་ནའི་ང་ཚོ་འགྲོ་མ་ཐུབ་ནས་ང་རང་ཚོ་ཡིག་ཆ་དེ་ཚོ་ཚང་མ་ཕར་བསྐུར་བ་རེད། འཛམ་གླིང་ནང་ལ་སོ་སོ་བུད་མེད་འདྲ་མཉམ་གྱི་ཐོབ་ཐང་སྐོར་ལ་ཚོགས་འདུ་ཚོགས་ནས་ང་རང་ཚོ་ལ་ད་ཐོབ་ཐང་མེད་པ་དེ་ད་ག་རང་ནས་མཐོང་གི་འདུག་ཨ་ཟེར་ནས་ཨ་ནི་ཛུ་རིག་རང་བཱན་ཧོབ་ཤི་ར་ཟེར་ང་ཚོ་ས་ཆ་ངོ་རྒོལ་བྱས། ཨ་ནི་དེའི་གསལ་བསྒྲགས་དཔེ་ཡག་པོ་བྱུང་སོང་། ནང་པ་ཟེར་ནས་ནང་ལོགས་ལ་ལྟ་ཡ་དེ་མེད་པ་བྱས། ཕྱི་ལ་བལྟས་ནས་རེད་བ། སྐྱོན་བཙུགས་ཡས། རྒྱུ་མཚན་འཚོལ་ཡས། སོ་སོས་སུ་མ་འཚོལ་བྱས་ཕྱི་ལོགས་ལ་ལྟ་ཡས་ཅིག་ཡོད་རེད་བ། ད་ར་ཨ་ལས་བསམ་ཚུལ་དེ་གཅིག་པ་མེད་ནས་ཁོ་ཕོ་ཆུང་བ་གི་བསམ་བློ་བཏང་སྟངས་དེ་ཁས་ལེན་ཐུབ་ཡས་ཅིག་ཡོད་རེད་བ། ཁོ་འགྲིག་ཡོད་དང་མེད་སྐད་ཆ་མ་རེད། ཡིན་ནའི་ཁས་ལེན་ཐུབ་པ་ཅིག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་འདི་ཁ་བརྡ་འདི་སུ་གཅིག་ལ་འགྲིག་གི་མེད་ད་ཉག་དེ་གིན་ད། ཨ་ཧ། ཨོ་ཁེ། ལགས་སོ་ཀམ་ལ། ལགས་སོ། ང་ཚོ་དེ་རིང་ཐེངས་བཞི་པ་མ་རེད་པ། ཐེངས་དང་པོ། ས་ཁ་ཤས་བྱས་སོང་ང་ང་ཚོ། ལགས་འོང་། ལན་འདྲ་ཞུ་འོས་སར་ཐེངས་བཞི་བྱས་གོ་སྐབས་བྱུང་སོང་། ཐེངས་དང་པོ་འདི་རི་ཀོན་ལ་རེད་པ། རི་ཀོན་ལ་ཀམ་ལ་རི་ཀོན་དགོན་པའི་གི་ད་ལྟ་པི་རེ་སི་ཌེན་ཊི་གི་འགན་བཞེས་བསྡད་ཡོད་ར། ཐེངས་གཉིས་པ་དེ་ཚོ་འདི་རེད་པ། ཀམ་ལ་གི་ལུས་སྦྱོང་དང་ཏའི་ཅི་དང་འདི་ཚོ་བསླབ་གནང་ས་ལས་ཁུངས་འདི་རེད་པ། ལས་ཁུངས་བྱས་པ་གོམ་དང་འདི་ཚོ། དེ་དུས་ང་ལ་ཏའི་ཅི་བསླབ་ཡས་བྱས། ཨ་ནི་ཐེངས་གསུམ་པ་དེ་ཉེ་ཆར་གཞོན་ནུ། གཞོན་ནུ་གི་དེ་ལ་རེད། གཞོན་ནུ་གི་ཕྱག་ལས་རྒྱུན་རིང་པོ་འགན་བཞེས་དང་འདི་འདྲ་མང་པོ་གནང་ཡོད་རེད་པ། ད་འདི་ཚོ་བཀའ་མོལ་ཡོང་གི་རེད་བསམ་གི་འདུག་ར། དེ་རིང་ཐེངས་བཞི་པ་ལྷོད་ལྷོད་བྱས་ནས། ངས་ཁ་སང་ཨ་ཅག་ལགས་ལ་སྐུ་རྩེད་ཞུས་ནས་ངའི་སྐུ་མགྲོན་ནང་ལོགས་ནས་སྐུ་མགྲོན་ཁ་ར་ཤི་དེ་ཀམ་ལ་ཡིན་ཟེར་ཞུས་པ། འདི་གི་དེ་རིང་ཡང་བསྐྱར་བྱས་པ་དགའ་པོ་བྱུང་སོང་། ང་ཚོ་ཞིག་ན་མེ་ཏོག་ཅིག་འཁྱེར་ལས་འགྲོ་ཅིག་རེད། མེ་ཏོག་དེ་འདུག་ཨ། ཀམ་ལ་སོ་སོ་གལ་སྲིད། ད་སྤྱིར་བཏང་ཕྱག་ལས་རྒྱུན་རིང་པོ་གནང་ཡོད་རེད། བོད་པ་ཅིག་ཡིན་པའི་ཆ་ནས་ཡང་བོད་པའི་དོན་དག་ལ་ཕྱག་ལས་རྒྱུན་རིང་པོ་གནང་ཡོད་རེད། ཡང་སོ་སོའི་དོ་སྣང་དང་དབྱིངས་དང་དེ་འདྲའི་གི་ཐོག་ནས་ཡང་ཅིག་གོམ་དང་། ལུས་སྦྱོང་དང་ད་དེ་འདྲ་མང་པོ་གནང་གི་ཡོད་རེད། ཕྱག་ལས་ཀྱི་ཐོག་ནས་ཡང་སློབ་སྟོན་པའི་ཕྱག་ལས་གནང་ཡ་མང་པོ་གནང་གི་ཡོད་རེད་བ། ད་སོ་སོ་གལ་སྲིད་ངོ་སྤྲོད་ཞིག་གནང་ན་ག་འདྲ་གནང་ས་རེད། སུ་ལ་ངོ་སྤྲོད་བྱས་ན་དེ་རག་ལས་ཀྱི་འདུག་བ། མཚམས་མཚམས། ཨོ། ཀམ་ལ་ཕྱག་ལས་ཧ་ལས་པ་དེ་འདྲ་གནང་གི་ཡོད་རེད། བྱས་ནས་ལས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཧ་མ་གོ་མཁན་མང་པོ་ཡོད་རེད་བ། ད་ཁོང་ཚོ་ལ་ངོ་སྤྲོད་འདྲ་ཞིག་གནང་ན་ག་འདྲ་གནང་ས་རེད། ད་ཁོ་རང་ཚོ་ལ་ངས་ངོ་སྤྲོད་ཞུས་ན་རེད་བ། ང་དེ་ངའི་པཱ་ལགས་ལ་འདི་ཉི་མ་ད་ཆོས་ཐོག་ལ་ཕེབས་བྱས་འདི་སུད་སི་ལ་60་ལོ་དུ་བ་ཕེབས་པ་རེད། ཁོ་རང་གཉིས་དེ་ཐུག་ཁེལ་ནས་གྲོང་གསེབ་སྐྱོན་ང་དུ་བ་སྐྱིད་པ་རེད། སུད་སི་ལ་སྐྱིད་མགྱོགས་ཡིན། སྐྱིད་ནས་ཨ་ནི་ཆུང་ཆུང་ཁ་དུས་ནས་བོད་དོན་ལ་དཔེ་དོ་སྣང་ཡོད། ད་བོད་དོན་ལ་དོ་སྣང་ཡོད་པ་རེད། ཡོང་ཡས་དེ་ཡང་རང་ཚོ་ནང་མི་སྤྱི་དང་དོ་སྣང་ཡོད་པ་རེད། ངའི་པཱ་ལགས་ཡིན་ནའི་འཐུས་མི་གནང་བྱས་ལོ་མང་པོ་འགྲོ་གི་ཡོད་རེད། ཉི་མ་དུ་བ་ང་རང་ཚོ་འཁོར་ཆས་ཚང་མ་ཅིག་ཆབ་སྲིད་ཐོག་ལ་དཔེ་དབྱིངས་ཡོད་པ་རེད། དེ་སོང་ཙང་ང་ཉི་མ་ད་ལ་དགེ་རྒན་སློབ་སྦྱོང་བྱས་པ་རེད་ཉེར། དེ་ནས་ང་ཚོ་བསྡད་ས་ས་ཆ་དེ་བོད་པ་མང་པོ་བསྡད་ས་ས་ཆ་མིན་པ་བྱས། ང་ཚོ་ད་སང་མོ་རིས་བྱས་ནས་South Eastern part of Switzerland བོད་པ་ནང་མི་གཉིས་མ་ཞིག་ཡོད་མ་རེད། ད་དེ་ཚོ་ཚང་མ་སློབ་སྦྱོང་ཚར་ནས་ཨ་ནི་གཞོན་ནུའི་ནང་ལ་འཛུལ། གཞོན་ནུའི་ནང་ལ་རྒྱུན་ལས་ནང་ངས་ལོ་གཉིས་ཙམ་ཞིག་བྱས་ཡོད་མ་རེད། ལས་ཀ་དེ་གཞུག་གུ་ལ་ང་ཚོ་བུད་མེད་ཚོགས་པ་བཙུགས། སུད་སི་ལ་བོད་ཀྱི་བུད་མེད་ཚོགས་པ་བཙུགས་ནས། ཐོག་མར་བཙུགས་མཁན་གྲས་རེད་བ། ལགས་རེད། ནང་བ་དེ་བཙུགས་ཡས་དེ་འགོ་ཁྲིད་མཁན་གྲས་ཡིན། ཨ་ནི་བུད་མེད་ཚོགས་པ་རྒྱུན་རིང་པོ་བྱས། ཨ་ནི་ཚོགས་པ་འདྲ་མ་འདྲ་གཞན་དག་གཉིས་ནང་ལ་བོད་དོན་དང་འབྲེལ་བ་ཡོད་པའི་ལས་ཀ་བྱས། ཨ་ནི་དོན་གཅོད་ལས་ཁུངས་ལ་ལས་ཀ་བྱས་པ་ཡིན། དེ་དུས་ཀོ་རིན་ཆུང་བདག་ལགས་དོན་གཅོད་གནང་བ་རེད། ཨོ། དེ་དོན་གཅོད་ལས་ཁུངས་ལས་ཀ་བྱས། ད་2001་ནས་བྱས་ནས་ཨ་ནི་ཆོས་འཁོར་དགོན་ལ་དགེ་རྩ་ཚོགས་པའི་ཚོགས་མི་བྱས། དེ་ནས་ཚོགས་གཞོན་བདམས། ད་ཚོགས་གཙོ་བྱས་ལས་འགན་འཁྱེར་བསྡད་ཡོད། ད་ཁྱོན་བསྡོམས་ལོ་35་ཙམ་འགྲོ་གི་འདུག་དང་བླངས་ཐོག་ནས། ལའོ་ལའོ། བོད་པའི་སྤྱི་ཚོགས་ནང་དུ་སོ་སོས་འགན་འཁྱེར་ནས་ཨ་ནི་ ལས་ཀ་བྱས་ནས་ལོ་དེ་ག་ཙམ་འགྲོ་གི་འདུག་ད། རེད། ད་སྤྱིར་བཏང་ང་ཚོ་གཞན་པ་ག་རེ་ཡིན་ནའི་ལས་ཐོག་མ་ང་རང་ཚོ་ད་བོད་པ་ཡིན་པའི་ཆ་ནས་ད་དེ་ཚོ་མང་པོ་ཅིག་འགན་ཆགས་བསྡད་ཡོད་ར། ད་དེ་འདྲ་ཡིན་དུས། ཀམ་ལ་ཡིན་ན་ལོ་35་ཙམ་ཅིག་དང་བླངས་གནང་བྱས་ཅིག་ཕྱག་ལས་གནང་ཡོད་རེད། དེ་ནང་ལོགས་ནས་སོ་སོ་འཁྲུངས་ས་འཚར་ལོངས་བྱུང་ས་དེ་བོད་པ་ཤ་མེད་སའི་ཁོར་ཡུག་ཅིག་ནང་ལོགས་འཚར་ལོངས་བྱུང་བ་རེད། དེ་ནས་ལ་བོད་སྐད་ནས་ཧ་ལས་པ་རེད་ཤག་དེང་གི་སེམས་ཤུགས་དང་དེ་ཚོ་ནས་ཧ་ལས་པ་རེད་ཤག་ང་བྱས་ནས་དམིགས་བསལ་གྱི་དོ་སྣང་སླེབས་ཅིག་དེ་ཁ་སང་འདི་ཞིག་འདུག་ཨ། ག་རེ་ཟ། ཡུ་ཨེན་གྱི་པེ་ཅིང་ལ་ཡ་བུད་མེད་ཀྱི་ཚོགས་འདུ་ཅིག་ཚོགས་ཡ་བྱས། དེ་དུས་ཀམ་ལ་ཕར་བི་ཟ་མ་རག་པ་འགྲོ་གནང་ཡིན་ཟེར་བ། འདི་གི་གནས་སྟངས་དེ་ཡོབ་ཅིག་ངོ་སྤྲོད་གནང་ན་འགྲིག་གི་རེད། ལགས་སེ་ལགས། ད་དེ་འདུག་བྱས་རང་ད་95ལོ་ལ་པེ་ཅིང་ལ་ཡུ་ཨེན་གྱི་World Women's Conference དེ་ཚོགས་ཀྱི་རེད་ཟེར་བྱས་ནས། ཨ་ནི་ང་ཚོ་ད་འཛམ་གླིང་ཡོད་པའི་བོད་པའི་བུད་མེད་ཚོགས་པ་ཚང་མས་རུག་རུག་བྱས་ནས། ཨ་ནི་ང་རང་ཚོ་པེ་ཅིང་ལ་འགྲོ་ཡས་ཡིན། འགྲོ་གི་ཡིན་ཟེར་བྱས་ནས་དམིགས་ཡུལ་ད་ག་རང་ཟིན་ནས། ཨ་ནི་ང་ཚོ་ཚོགས་འདུ་མང་པོ་ཚོགས། ད་ས་ཁུལ་ལ་ཡོད་པའི་ལུང་པ་འདྲ་མ་འདྲ་ན་ཡོད་པའི་སུད་སི་བུད་མེད་ཚོགས་པ་ཡིན་པ་རེད་ཤག་ན་ང་ཚོ་སུད་སི་ལ་འབྲེལ་བ་མང་པོ་བྱས་རེད་བ། ཨ་ནི་གྲ་སྒྲིག་མང་པོ་བྱས་ནས་ང་ཚོ་པེ་ཅིང་འགྲོ་ཡས་འཆར་གཞི་ཚང་མ་བཏིང་པ་རེད། ང་ཚོ་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཐོག་ནས། འཆར་གཞི་ཚང་མ་བཏིང་ནས་ཨ་ནི་མཐའ་མ་མཐའ་མ་དེ་ལ་ད་སུད་སི་གཞུང་གི་ད་འགོ་ཁྲིད་ད་སྲིད་སྐྱོང་ཡོད་རེད་བ། ང་ཚོ་ད་མི་ནི་སི་ཊར། མི་ནི་སི་ཊར་མོ་རང་རང་གིས་ཨ་ནི་ང་ཚོ་སུད་སི་པ་སེ་ཡོད་པའི་བུད་མེད་གསུམ་ཡོད་རེད། བོད་པའི་བུད་མེད་གསུམ། རང་ཚོ་ལ་ད་པ་སེ་སྤྲད་རོགས་གྱིས། རྒྱ་ནག་ལ་འགྲོ་ཡས་རེད་བ། ཡིན་ནའི་པ་སེ་སྤྲད་རོགས་གྱིས་སུ་ལ་ཞུས་ཡོད་རེད་ཟེར་ན། ད་རྒྱ་མི་གཞུང་ཚབ་ཀྱི་འགོ་ཁྲིད་དེར་ཞུས་ནས་ང་ཚོ་ཚར་གཉིས་ད་བུན་ཌེ་སི་ཧའུ་སི་ལ་སུད་སི་གཞུང་གི་ཁང་པ་རང་ལ་སྐད་བཏང་ནས་ང་ཚོ་པ་སེ་རག་ཡོད་མ་རེད། བི་ཟ། གསུམ་ཆ་ལ། པ་སེ་ཡོད་རེད། སུད་སི་པ་སེ་ཡོད་རེད། ཡིན་ནའི་ང་རང་ཚོ་གསུམ་ཆ་ལ་བི་ཟ་རག་ཡོད་མ་རེད། ཡིན་ནའི་ཕ་གིར་ད་རྒྱ་ནག་ལ་ཕྱིན་ནས་ཤོག་གུ་བཀྲམ་ཡས་ད་ཨ་ནི་འགྲེམས་སྟོན་ཆ་ཚང་ཅིག་ང་ཚོས་གྲ་སྒྲིག་ཡོད་རེད། དེ་ཚོ་ཚང་མ་ང་རང་ཚོ་སུད་སི་བོད་བུད་མེད་ཚོགས་པ་དེ་ཚོ། བོད་བུད་མེད་ཚོགས་པ་མ་རེད། སུད་སི་གི་བུད་མེད་ཚོགས་པ་དེ་ཚོ་ལ་སྤྲད་ནས་ཁོ་རང་ཚོ་ཕར་འཁྱེར་ཕྱིན་ནས་ཨ་ནི་བོད་པའི་བུད་མེད་ཐར་བ་དེ་ཚོ་ཁོ་རང་ཚོ་ཕ་གི་ལ་ཕན་ཐོགས་པ་བྱུང་ན་ཡོད་རེད་བ། ང་ཚོ་འགྲོ་མ་ཐུབ་ནས་ང་རང་ཚོ་ཡིག་ཆ་དེ་ཚོ་ཚང་མ་ཕར་བསྐུར་བ་རེད། སུད་སི་བུད་མེད་ཚོགས་པའི་དེ་ཚོ་བརྒྱུད་ནས། ཧུའེ་རུ་ལ། ཧུའེ་རུ་ལ་NGO་འཛོམས་ས་དེ་རེད་བ། ཨ་ནི་པེ་ཅིང་ད་World Women's Conference དེ་འགྲོ་མ་ཐུབ་ནས་ང་རང་ཚོ་ཡིག་ཆ་དེ་ཚོ་ཕར་བཏང་ཐུབ། ཨ་ནི་ཕལ་ཆེར་ད་ཨ་རི་ནས་བུད་མེད་མང་པོ་ཅིག་ཐར་གནང་ཡོད་རེད་བ། ཨ་ནི་ཕ་གི་ལ་ངོ་རྒོལ་དེ་ཚོ་དཔེ་ཡག་པོ་གནང་ཐུབ་འདུག་བ། དེ་དཔེ་དགའ་པོ་བྱུང་། ཨ་ནི་ང་རང་ཚོས་ག་རེ་བསམ་གྱི་ཡོད་ཟེར་ན། ང་ཚོ་ད་བི་ཟ་དེ་མ་རག་ནས་ཨ་ནི་ང་ཚོ་ཟ་ཆས་ངོ་རྒོལ་ཅིག་བྱེད་ཀྱི་ཡིན། གལ་ཆེ་ཤོས་དེ་ད་མི་ཚང་མར་བཤད་དགོས་ཀྱི་ཡོད་རེད་བ། འཛམ་གླིང་ནང་ལ་སོ་སོ་བུད་མེད་འདྲ་མཉམ་གྱི་ཐོབ་ཐང་སྐོར་ལ་ཚོགས་འདུ་ཚོགས་ནས་ང་རང་ཚོ་ལ་ད་ཐོབ་ཐང་མེད་པ་དེ་ད་ག་རང་ནས་མཐོང་གི་འདུག་བ་ཟེར་ནས། ཨ་ནི་ཛུ་རིག་རང་Bahnhofstrasse ང་ཚོ་ཟ་ཆས་ངོ་རྒོལ་བྱས། ཨ་ནི་དེའི་གསལ་བསྒྲགས་དཔེ་ཡག་པོ་བྱུང་སོང་། འདུག་སེ་བྱུང་རེད། ད་དེ་སྐད་གྲགས་ཡོང་ཡས་དེ། ལའང་ཀམ་ལ། དེ་དུས། ཀམ་ལ་ད་གིན་ལོ་རྒྱུས་ནང་ལོགས་ལ་འདི་གསུང་གི་འདུག་སོ་སོ་བོད་པའི་ནང་མི་གཉིས་མ་ཞིག་མེད་སའི་ས་ཆ་གཅིག་ལ་དེ་རང་འཁྲུངས་པ་རེད་གསུང་གི་འདུག་དེ་འདྲའི་གཅིག་ནང་ལ་ད་དེང་སང་ང་ཚོ་མང་པོ་ཅིག་ད་ཁོར་ཡུག་དང་དེ་འདྲའི་གི་ཐོག་ནས་ཡང་འཚར་ལོངས་བྱུང་སྟངས་དེ་འདྲའི་ཁྱད་པར་འགྲོ་གི་འདུག་ཅེས་གསུང་གི་ཡོད་རེད་བ། ཀམ་ལ་བོད་པ་ཞེ་དྲག་མེད་སའི་ཁོར་ཡུག་ཅིག་ལ་འཚར་ལོངས་བྱུང་ནས་དེང་གི་སེམས་ཤུགས་བོད་དོན་ལ་ཤ་ཚ་ཡོད་པ་དང་བོད་སྐད་དེ་ཚོ་ཡང་བོད་སྐད་དེ་ཧྲ་ཐག་ཐག་དེ་འདྲའི་ཡོང་ཡས་ཀྱི་གཙོ་བོ་རྒྱུ་རྐྱེན་དེ་ག་རེ་རེད་དགོངས་ཀྱི་ཡོད་ན། ད་ག་འདྲ་ཞུ་རེད། ང་ཚོ་ཡལ་དངོས་གནས་བྱས་ན་ཉེར་བོད་པ་80་ཙམ་ཞིག་ཡོད་རེད། རིའི་སྒང་རེད་བ། ཡིན་ནའི་བོད་པ་80་དེ་ནང་ནས་ད་ང་ཚོ་ནང་མི་གཉིས་དང་ཨ་ནི་བོད་པ་རྒན་གསོ་ཐོབ་ཚར་བ་ནས་གཉིས་གསུམ་ཙམ་ཞིག་ཡལ་ལྷག་པ་རེད། ཨ་ནི་གཞན་དག་ཚང་མ་ལུང་པ་འོག་ལ་མར་སྤོས་ན་མི་ཚེ་སྐྱེལ་ཡ་ལ་ད་ཁོ་རང་ཚོ་སྤྲོ་འདུག་ཟེར་ནས་མར་སྤོས་གནང་བ་རེད། ཁག་ཤོས་དེ་ཡལ་ང་ཚོ་འཚར་ལོངས་བྱེད་སའི་རོ་མན་ཞེས་སྐད་ཨ་ད་སུད་སི་ལུང་པའི་སྐད་ནང་བཞི་ཡོད་རེད་བ། ཨ་ནི་ང་རང་ཚོ་བསྡད་སའི་ས་ཆ་དེ་རོ་མན་ཞེས་སྐད་དེ་རྒྱབ་ཀྱི་ཡོད་རེད། རོ་མན་དེ་ཡིན་དུས་ང་ཚོ་ནང་ལ་བོད་སྐད་རྒྱབ། སློབ་གྲྭ་ལ་རོ་མན་རྒྱབ། ཨ་ནི་ཇར་མན་དེ་འཛིན་གྲྭ་བཞི་པ་ནས་སྦྱངས། དེ་ཧྲུའོ་ཧྥ་རེན་ཆི་དང་དབྱིན་ཇི་སྦྱངས་པ་རེད་བ། དེ་སོང་ཙང་སྐད་འདྲ་མ་འདྲ་སྦྱང་དགོས་དུས་མི་སྲིད་ནི་དེ་སོ་སོ་བསམ་བློ་བཏང་སྟངས་དེ་སྐད་གཅིག་པོ་མ་རེད་ར། སྐད་ཐོག་ནས་མི་བསམ་བློ་བཏང་སྟངས་བསམ་བློ་འཁྱེར་སྟངས་དང་ལས་ཀ་བྱེད་སྟངས་མང་པོ་ཅིག་ཌའི་ཝར་སི་ཡིན་པ་དེ་མཐོང་ཡོང་གི་ཡོད་རེད་པ། དེ་གོམས་གཤིས་འདྲ་པོ་དེ་ང་ཆུང་ཆུང་ག་དུས་ནས་ཉམས་མྱོང་མང་པོ་བསགས་ཡ་གོ་སྐབས་རག་པ་རེད་ཅེས་འདུག་ཅེས་ངས་འགྲེལ་བཤད་ཞུས་པ་རེད་ཞེ་ན། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་སླེབས་དུས་ཅིག་ཚང་མ་གཅིག་པ་མིན་པ་ད། ཨ་ནི་ལུང་པ་འོག་ལ་བསྡད་མཁན་བོད་པ་ཚོ་ཡོད་རེད་པ། ད་ཛུ་རིག་བན་ག་ཡིན་ནའི་ཁོ་རང་ཚོ་ད་ བོད་པ་མང་བ་ཡོད་ས་ལ་སོ་སོ་བོད་པ་ཡིན་པ་ཅིག་ངོས་ནས་མི་ཚེ་སྐྱེལ་བ་དང་བོད་པ་ཉུང་བ་ཡོད་སར་མི་ཚེ་སྐྱེལ་བ་ཅིག་ཡིན་དུས་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་དེ་ཚོ་ཁྱད་པར་ཡོད་པ་ཅིག་མཐོང་གི་འདུག་བ། དེ་ ཁྱད་པར་ག་འདྲ་འདུག་ཁྱད་པར་ག་འདྲ་ཞིག་ད་ངས་བསམ་ན་འདི་བོད་པ་སྤྱི་ཚོགས་ད་བོད་པ་མང་བ་ཡོད་ས་ཅིག་ལ་བསྡད་པ་ཞིག་ན་ད་བོད་སྐད་ཡིན་ནའི་རེད། ཨ་ནི་བསམ་བློ་འཁྱེར་སྟངས་ཅིག་ཡོད་རེད་བ། མི་བི་ཧེ་ཝི་ཡར་དཔེ་བཞག་ན་སོ་སོ་ལས་ཀ་བྱེད་སྟངས་སྐད་ཆ་བཤད་སྟངས་དེ་ཨ་ནི་སྔོན་མ་ལུགས་སྲོལ་ཡིན་པ་རེད་ཞིག་ན་ཨ་ནི་སོ་ཤལ་ཀོན་ཊོལ་ཅིག་ཡོད་རེད་བ། དེ་ག་རོ་ཐོག་ཡོད་རེད་བསམ་གི། ཨ་ནི་ང་ཚོ་བོད་པ་ཉུང་བ་ཡོད་ས་ས་ཆ་ལ་བསྡད་པ་རེད་ཞིག་ན་ཨ་ནི་བོད་པ་མང་བ་ཡོད་ས་འདྲ་པོ་ལ་སོ་སོ་དེ་ག་ཙི་ཅིག་བསྟུན་མ་དགོས་པ་ཅིག་བྱས་ན་སོ་སོ་བསམ་བློ་བཏང་ཡ་དེ་that's freedom འདྲ་པོ་མང་བ་མེད་འགྲོ་བསམ་གི། ངས་འདི་འདྲ་པོ་རེད་ཤག་ཉམས་མྱོང་བྱུང་ནོ། ཡང་ང་རང་སྒེར་གྱི་འཚར་ལོངས་བྱུང་སྟངས་ཀྱི་བསམ་བློ་ནང་ལོགས་ལ་ང་ཚོ་སྔོན་མ་དང་པོ་སློབ་གྲྭ་ལ་འགྲོ་དུས་བོད་པ་མང་པོ་མཉམ་དུ་འགྲོ་གི་ཡོད་ར། དེ་དུས་ཅིག་ད་ཁོ་ཆ་ཅན་འགྲོ་བྱས་བྱས་ཞེན་ཁོག་ཞུ་ཞུ་ལི་མི་འདུག་ཨ། བྱས་ནས་གཞུག་གུ་མཐོ་སློབ་ལ་འགྲོ་བྱེད་དུས་བོད་པ་ཉུང་ཉུང་བྱས། དེ་དུས་སོ་སོ་མ་འདྲ་ཡིན་པ་འགྲོ་ཚོར་སྣང་བྱུང་། ཨ་ནི་ཡང་ཅིག་དམིགས་བསལ་འདི་སྒང་ལ་འགན་འཁྱེར་རོགས་དང་ཡང་དམིགས་བསལ་བསམ་བློ་འཁོར་གྱི་འདུག་ཨ། དེ་འདྲས་བསམ་བསམ་ཡོང་གི་འདུག་ཨ། རེད། ལའང་དེ་དངོས་གནས་དྲང་པོ་རེད། བུ་ཆུང་ལགས་གསུང་ཡ་དེ་ཕལ་ཆེར་ད་ང་རང་ཡིན་པ་རེད་ཞིག་ནས་ཨ་ད་སློབ་གྲྭ་ཡོད་དུས་ག་དུས་ཡིན་ནའི་སོ་སོ་ད་ལེག་ཅར་བཤད་ཡིན་ན་རེད། ཡང་ན་ཅིག་སོ་སོ་ཊེག་སི་འདི་འདྲ་བོ་བྲིས་དགོས་དུས་ག་དུས་ཡིན་ནའི་ངས་དེ་གོ་སྐབས་དེ་ཟིན་ནས་ཨ་ནི་ནང་ཆོས་ཐོག་ལ་ཡིན་ནའི་རེད། ཨ་ནི་ང་རང་ཚོ་རྒྱལ་རབས་ད་ག་རེ་ཐོག་ལ་ཡིན་ནའི་ཅིག་ནང་ལ་དེབ་ཡོད་པ་དེ་ཚོ་ང་རང་སྦྱང་ཡ་གོ་སྐབས་ཟིན། ཨ་ནི་ང་རང་འཛིན་གྲྭ་ཚོགས་ས་དེ་ལ་བཤད་ཡ་འདི་གོ་སྐབས་ཟིན་གྱི་ཡོད་ངས། སོ་སོ་མི་འདྲ་ཡིན་པ་དེ་ཁོ་རང་ཚོས་དེ་ཚུར་ལ་བསྟན་ཡོང་གི་འདུག་བ། དེ་ཡིན་དུས་ཀོ་མིའུ་ནི་ཊི་དེ་བོད་པའི་ཀོ་མིའུ་ནི་ཊི་ཆུང་བ་ཡོད་ན་དེ་མི་འདྲ་ཡིན་པ་དེ་ཝི་སི་བལ་མའི་ནོ་རི་ཊི་ཡིན་པ་དེ་མང་བ་མཐོང་གི་ཡོད་རེད་བ། དེ་དངོས་གནས་དྲང་པོ་རེད། ཁྱེད་རང་གསུང་ཡ་དེ། ནང་དེ་འདྲ་ཁམས་ལ་སོ་སོ་མཐོ་སློབ་ལ་གཏམ་བཤད་བཤད་པའི་སྐབས་སུ་དེ་འདྲའི་བསམ་བསམ་གནང་གི་ཡོད་གསུང་གི་འདུག་ཨ། སོ་སོ་དེ་འདྲ་ཕྱག་ལས་ཀྱི་ཐོག་ནས་ད་ཕྱག་ལས་མང་པོ་ཞེ་པོ་ཅིག་གནང་གི་འདུག་ཨ། དེ་ཅིག་ངོ་སྤྲོད་གནང་། དེ་འདྲ་དཔེར་ན་བཞག་ན་ཕྱག་ལས་གཏམ་བཤད་གནང་གི་འདུག་ཡང་ལམ་སྟོན་གནང་མཁན་འདྲ་རེད་ཤག་ཀོ་ཆིང་དང་རེད་བ། ཨ་ནི་ཡང་རྩོད་རྙོག་འདུམ་འགྲིག་པ་ཟེར་བྱས་མི་ཌི་ཡེ་ཤན་དེ་འདྲའི་སྒང་ལ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་གི་འདུག་ཨ། དེ་ཚོ་སྡོམ་འགྲོ་ཞིག་བརྒྱབ་ནས་སོ་སོ་ཕྱག་ལས་གནང་ཡ་ཅིག་ཡོད་རེད་བ། དེ་ཅིག་སྡོམ་འགྲོ་ཞིག་བརྒྱབ་ནས་གསུངས་ན། ད་གལ་ཆེ་ཤོས་དེ་ངས་ཨ་ད་Conflict Management Mediation ཐོག་ལ་ངས་ཀྱི་སློབ་སྦྱོང་ཁྲིད་ཀྱི་ཡོད་རེད། ཨ་ནི་ཁྲིད་ཡས་གཅིག་པོ་མེད་མི་བྱས་ངོ་ཐོག་རང་དཀའ་ངལ་འཕྲད་པ་རེད་ཞིག་ན་ད་ཕ་མ་དགེ་རྒན་སློབ་གྲྭ་འགོ་ཁྲིད་ཨ་ནི་ལུང་པའི་དཔོན་པོ་འདི་ཡིན་པ་རེད་ཞིག་ན་ཁོ་རང་ཚོ་བསམ་བློ་ད་སྤུ་གུ་ཚོ་སློབ་སྦྱོང་སྤྲད་སྟངས་ཁྲིད་སྟངས་མི་དང་མི་མཉམ་དུ་འབྲེལ་བ་བྱས་ནས་ལས་ཀ་བྱེད་སྟངས་དེ་ཚོ་ཐོག་ལ་བསམ་བློ་མ་མཐུན་པ་འདི་ཡོད་ན་རེད་བ། བསམ་བློ་མ་མཐུན་པའི་ཐོག་ནས་ཨ་ནི་ཁོ་རང་ཚོ་ཅིག་སོ་ལུ་ཤན་མ་རྙེད་པ་རེད་ཞིག་ན་ཨ་ནི་ང་རང་ཚོ་ང་ལས་ཀ་བྱེད་ས་མཐོ་སློབ་དེ་ལ་འབྲེལ་བ་བྱས། ཨ་ནི་འབྲེལ་བ་བྱས་ནས་ཨ་ནི་ང་རང་ཚོ་ཕ་གི་ལ་ས་ཆ་ཁོ་རང་རང་ལ་ཕྱིན་ནས་ཨ་ནི་མི་དང་མི་མཉམ་དུ་སྐད་ཆ་བཤད་ཐུབ་ཡས་ཐབས་ཤེས་བྱེད་ཡས་དེ་ཚོ་ངས་ང་རང་དེ་ང་ཚོ་མི་ཁ་ཤས་ཅིག་ཡོད་རེད། མི་ཁ་ཤས་དེ་ཚོ་ངས་འགན་འཁྱེར། ཨ་ནི་ང་རང་ཚོ་ནང་ནས་མི་སུ་འགྲོ་ཐུབ་ཀྱི་འདུག་ཨེས་ཕ་གི་ལ་ཅིག་རོགས་པ་བྱེད་ག་གང་ཡིན་ཟེར་ན་རེད། ད་དེ་བསླབ་ཡས་གཅིག་པོ་མེད་མི་བྱས་ངོ་ཐོག་རང་མི་དཀའ་ངལ་འཕྲད་པའི་སྐབས་ལ་ཕ་གི་ལ་ཕྱིན་ནས་རོགས་པ་བྱེད་ཡས། ཨ་ནི་གཞན་གཅིག་དེ་ཐོས་པ་གཅིག་དེ་ཀོ་ཆིང་རེད། ཀོན་ཕི་ལིག་ཀོ་ཆིང་ཨ་ད་འགོ་ཁྲིད་ཡིན་ད་ཡིན་ན་སློབ་གྲྭ་འགོ་ཁྲིད་ཁོ་རང་ཚོ་ད་དགེ་རྒན་མང་པོ་འགོ་ཁྲིད་དགོས་དུས་ཡང་སེ་དཀའ་ངལ་འདི་འཕྲད་ཀྱི་འདུག་ཨ། དགེ་རྒན་ཁོ་རང་ཚོ་ནང་ཁུལ་མ་འཆམ་པ་ཡོང་ནའི་རེད། ཨ་ནི་གཞན་དགེ་རྒན་དང་ཕ་མ་མ་འཆམ་པ་འདི་ཡོང་ན་ཨ་ནི་ཁོ་རང་ཚོ་འགོ་ཁྲིད་ཡིན་པའི་ངོས་ནས་སོ་སོ་རང་ཐོག་ནས་ཕ་གིར་ད་འགན་འཁྱེར་གྱི་ཡོད། འགོ་ཁྲིད་ཡིན་ན་སོ་སོ་དེའི་ཐད་ལ་འགན་ཅིག་འཁྱེར་འདོད་ཡོད་རེད་པ། ཨ་ནི་འཁྱེར་འདོད་ཡོད་ནའི་འཁྱེར་མ་ཐུབ་པ་འདི་ཡིན་ན་ཨ་ནི་ང་རང་ཚོའི་སོ་ཀོ་ཆིང་ཡོང་ཨ་ནི་དེ་ལ་ཨེམ་པ་ཝར་མེན་ཊི་འདྲ་བོ་བྱས་ནས་ལམ་ཁ་འཚོལ་ཡས་ཐབས་ཤེས་ག་རེ་བྱེད་ཡས་འདུག་ཟེར་ནས་དེ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་དེ་ཀོན་ཕི་ལིག་མེ་ནེ་ཇི་མེན་ཊི་གཅིག་དེ་བྱས་རེད་པ། མི་ཌི་ཡེ་ཤན། ཨ་ནི་གཉིས་པ་དེ་ང་མའིན་ཌི་ཕུལ་ནེ་སི་ཐོག་ལ་དཔེ་དོ་སྣང་ཡོད། མའིན་ཌི་ཕུལ་ནེ་སི་དེ་བོད་སྐད་ཐོག་ལ་ག་འདྲ་ ཏིང་ངེ་འཛིན། ལ། ཏིང་ངེ་འཛིན། ཏིང་ངེ་འཛིན། འོ་དེའི་ཐོག་ལ་དེ་དཔེ་ཕན་ཐོགས་འདུག་ཀོན་ཕི་ལིག་མེ་ནེ་ཇི་མེན་ཊི་ནང་ལ་ཡིན་ནའི་གང་ཡིན་ཟེར་ན། དེ་ང་རང་ཚོ་ད་ནང་ཆོས་དེ་སློབ་སྦྱོང་བྱས་རེད་ཤེ་ན་ནང་ཆོས་དེ་ནང་ནས་ང་ཚོ་ད་མའིན་ཌི་ཕུལ་ནེ་སི་ཐོག་ལ་དཔེ་དེ་ཡོང་གི་ཡོད་རེད་པ། སློབ་སྦྱོང་བྱེད་ཡས་གོ་སྐབས་མང་པོ་རག་ཡང་དེ་གོ་སྐབས་ཉར་ནས་སོ་སོ་ངོ་ཐོག་རང་སྦྱངས་པ་རེད་ཤེ་ན་དེ་སྦྱངས་ནས་བེད་སྤྱོད་བཏང་ན་ ཨ་ནི་དཀའ་ངལ་སེལ་བའི་སྐབས་ལ་མི་དང་མིའི་བར་ལ་དཀའ་ངལ་སེལ་ཐབས་བྱས་པའི་སྐབས་ལ་སོ་སོ་ལྷོད་ལྷོད་བྱས་བསྡད་ཡས་ཅིག་ཡོད་རེད་བ། ལྷོད་ལྷོད་སོ་སོ་སེམས་མ་འཚབ་བྱས་མ་འཚབ་ནི། མི་ཕོ་ཅོག་ངོ་ཐོག་ཁོང་ཁྲོ་ག་ཚོད་ཟ་ཡོད་ནི་དེ་ལ་ངོ་ཐོག་རང་སྙིང་རྗེ་ཐོན་ནས་སྐད་ཆ་ཉན་ཐུབ་རེད་བ། ཉན་ནི་ཡང་ཕོ་ཅོག་ངོ་དེ་ཁོ་རང་ལ་རི་ཨེག་ཤན་ག་རེ་འདུག་ལྟ་ཡ་ཡོད་པ་བྱས། དེ་སོ་སོ་འགན་འཁྱེར་ཡ་དེ་མའིན་ཌ་ཕུལ་ནེ་སི་ཡོད་ན་ཀོན་ཕི་ལིཀ་མེ་ནེ་ཇི་མེན་ཊི་ནང་ལ་འགན་དེ་དཔེ་ཤུགས་ཆེན་པོ་ཡག་པོ་འཁྱེར་ཐུབ་ཀྱི་འདུག་བསམ་གི། ད་དེའི་ཐོག་ལ་ངས་ཨ་ད་ལོ་ད་ཕལ་ཆེར་10་ཙམ་འགྲོ་གི་འདུག་ངས་ཕོ་ཁོ་སི་ཤུགས་ཆེན་པོ་བྱེད་ཀྱི་ཡོད། དེའི་ནང་མཉམ་དུ་ངས་དེ་མང་པོ་ཅིག་འགྲེལ་བཤད་རྒྱག་གི་ཡོད། ཨ་ད་སིའི་ཤེས་ཡོན་སློབ་གསོ་ཞུས་པ། ཨ་ད་རྒྱལ་བ་རིན་པོ་ཆེ་གི་དེ་ད་འདུག་གནང་ཐུབ་ན་དཔེ་གལ་ཆེན་པོ་འདུག་བྱས་ནས་འགྲོ་སོང་དཔེ་མང་པོ་བཏང་གནང་བ་རེད། ཨ་ནི་ཨེ་མོ་རི་ཐོག་ནས་ཨེ་མོ་རི་ཨ་ཊ་ལན་ཊ་ལ་ཡོད་མཐོ་རིམ་སློབ་གྲྭ་གི་ཨ་ནི་སིའི་ཤེས་ཡོན་སློབ་གསོ་དེ་ཁྱབ་ཡ་ཆེད་དུ་དེབ་མང་པོ་བཏོན་གནང་བ་རེད་བ། ཨ་ནི་དེ་ཡས་ངས་ངོ་སྤྲོད་མང་པོ་བྱས་ཡོད། ང་ཚོ་མཐོ་རིམ་སློབ་གྲྭ་དེ་ལ་དེ་ཀོན་ཕི་ལིཀ་མེ་ནེ་ཇི་མེན་ཊི་དེ་དེ་ནང་ལ་མང་པོ་ཨེ་ལས་དཀའ་ངལ་མ་འཕྲད་གོང་ནས་དེ་གཉེར་ནས་བསམ་བློ་འཁྱེར་སྟངས་དང་མི་དང་མི་འབྲེལ་བ་བྱེད་སྟངས་ཅིག་དེ་ལ་རག་ལས་ཀྱི་ཡོད་རེད་བ། མི་དང་མི་ཐུག་དུས་སྐད་ཆ་བཤད་སྟངས་སྐད་ཆ་ཉན་སྟངས། དེ་ཡི་སིའི་ཤེས་ཡོན་དེ་ནང་ལ་དཔེ་ཤུགས་ཆེན་པོ་ཡོད་རེད། དེ་ཡི་ངོ་སྤྲོད་བྱས་སློབ་གྲྭ་ཁག་ལ་ཡིན་པ་རེད། གཞི་ནས་ཁྱེད་རང་ཚོ་ད་ག་རང་ཐོག་ལ་ཨ་ལས་གཉེར་ལ་སྤུ་གུ་ཚོ་ལ་མ་སློབ་གོང་ནས་མི་དགེ་རྒན་རང་སློབ་གྲྭ་འགོ་ཁྲིད་རང་དེ་སློབ་སྦྱོང་བྱས་སོ་སོ་ལག་ལེན་བཏང་ཐུབ་པ་བྱས་རེད་བ། སོ་སོ་ཚོར་བ་སླེབས་སྟངས་ག་འདྲས་ཡོད་མེད་ཚོར་བ་སླེབས་པ་དེ་ལ་ཨ་ནི་སླེབས་ནས་སོ་སོའི་དེ་ལ་ད་འགན་འཁྱེར་ནས་དེ་རི་ཨེག་ཤན་སྐད་ཆ་བཤད་སྟངས་མི་དང་མི་འབྲེལ་བ་བྱེད་སྟངས་དེ་ག་འདྲས་ཅན་བྱེད་གས། དེ་གསལ་པོ་སོ་སོའི་མགོ་ཚོས་པའི་ངོས་ནས་ཨ་ནི་མི་ལ་འབྲེལ་བ་བྱེད་སྟངས་དང་ཨ་ནི་སོ་སོ་གཅིག་པོ་མིན་པ་བྱས་མི་གཞན་ལ་འགན་འཁྱེར། ཨ་ནི་མི་གཞན་ལ་འགན་འཁྱེར་གཅིག་པོ་མིན་པ་བྱས་ཚོགས་པ་གང་ཚང་སློབ་གྲྭ་ཨིན་སི་ཊི་ཊུ་ཤན་སི་ཊྲག་ཅར་ཡོད་པ་ཅིག་ཆ་ཚང་ལ་འགན་ཐུབ་ཡ་ཡག་ཤོས་ག་འདྲས་ཡོང་ས་རེད། དེ་སིའི་ཤེས་ཡོན་དེ་དཔེ་མི་ཚོ་སློབ་གྲྭ་ཁག་ཚོ་དོ་སྣང་དཔེ་ཤུགས་ཆེན་པོ་བྱེད་ཀྱི་འདུག་མང་རུ་མང་རུ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་སུད་སི་ལ་དེ་ངས་དཔེ་དགའ་པོ་འདུག་དེ་གཅིག་བྱས། ཨ་ནི་ད་ང་ཚོ་ད་གིན་བཀའ་མོལ་བྱུང་བ་ནང་བཞིན་རེད། ཝི་སི་བལ་མའི་ནོ་རི་ཊི་ཅིག་ཆགས་དུས་རེད་པ། དུས་མཐོང་པ་ནས་ལམ་སང་ད་སྔོན་མ་ནས་ཁོ་ལོ་500་ནས་བོད་ག་རེ་ཟ་སུད་སི་ལ་བསྡད་མཁན་རེད་མི་འདུག་ཟེར་བ། ཁྱེད་རང་ཚོ་ག་ནས་ཡོང་བ་རེད་ཟེར་ཡ་དེ་ཅིག་སེལཕ་ཀོན་སེབ་ཅིག་ཡོད་རེད་པ། ངའི་སེལཕ་ཀོན་སེབ་དེ་ནང་ག་དུས་ཡིན་ནའི་མི་འདྲ་ཡོད་པ་ཅིག་དེ་ང་ཆུང་ཆུང་ག་དུས་ནས་ཧ་གོ་གི་ཡོད་རེད་པ། དེ་ཡིན་དུས་ང་མཐོ་སློབ་ལ་ཡོད་དུས་སློབ་སྦྱོང་ཕོ་ཁོ་སི་གཅིག་དེ་ intercultural communication, intercultural education ཐོག་ལ་རེད། དེ་ཡིན་དུས་སོ་སོ་སོ་ད་ལུང་པ་མི་འདྲ་ན་ཡོད་པ་ད་ཨ་ནི་ཝེ་ལིའུ་སི་མི་འདྲ་ཡིན་པ་ད་སྐད་མི་འདྲ་ཆོས་མི་འདྲ་ཡིན་པའི་ཐོག་ནས་ཨ་ནི་གང་ཅི་མི་དང་མི་མཉམ་དུ་མཐུན་ཡས་ལ་ཨ་ནི་ཐབས་ཤེས་བྱེད་ཡས་ག་རེ་འདུག་ཟེར་བ། དེའི་སྐོར་ངས་ཕོ་ཁོ་སི་གཅིག་ད་དཀའ་ངལ་སེལ་ཐབས་བྱས་པའི་སྐབས་ལ་ཡིན་ནའི་རེད། ཨ་ནི་བཞིན་སློབ་གྲྭ་ཁག་ལ་སི་སི་ཊེམ་ནང་ལ་སོ་སོ་ངོ་ཐོག་རང་སློབ་གྲྭ་སྤུ་གུ་ཚོ་ད་མཐུན་པོ་ཡོང་ཡས་འཆམ་པོ་ཡོང་ཡས། དེ་ནང་བཞིན་ལས་བྱེད་པ་ཚོ་མཐུན་པོ་ཡོང་ཡས་རེད་བ། དེ་ལ་ག་འདྲ་བྱས་ནས་ལམ་ཁ་འཚོལ་ཡ་ཐབས་ཤེས་འདུག་ཟེར་ན། དེ་ནང་ cultural diversity དེ་ནང་མཉམ་དུ་ཤུགས་ཆེན་པོ་ཚུད་ཀྱི་ཡོད་རེད། དེ་སོང་ཙང་ང་རང་དོ་སྣང་ཡོད་པ་དེ་ཚོ་ conflict management, mediation རེད། mindfulness རེད་བ། ཨ་ནི་ cultural diversity དེ་ཚོ་ཚང་མ་སིའི་ཤེས་ཡོན་སློབ་གསོ་དེ་ནང་ལ་སྒྲོམ་དེ་ནང་ལ་ཏག་ཏག་ཆུག་གི་འདུག་ཟེར་གྱི་མ་རེད་དེ། འབྲེལ་བ་ཡོད་དེ། འབྲེལ་བ་ཡོད་པ་དང་ཨ་ནི་དེ་ནང་ཚང་བ་ཅིག་མཐོང་གི་འདུག་ད་ལྟ་སིའི་ཤེས་ཡོན་སློབ་གསོ་ཟེར་ལབ་དུས་ད་ཆོས་ལུགས་ལ་བརྟེན་མ་དགོས་པ་ཅིག་བཟང་སྤྱོད་རེད་རེད། དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་ཆོས་ཁས་ལེན་གྱི་ཡོད་ནའི་རེད་མེད་ནའི་ཚང་མས་ཁས་ལེན་ཡོད་དེ་རུ་ཆགས། འདི་ལབ་དུས་རང་བཞིན་གྱིས་སོ་སོ་རིག་གཞུང་གི་ཐོག་ནས་ཁྱད་པར་ཡོད་ནའི་ལས་ཚང་མ་གིས་ཁས་ལེན་ཐུབ་ཡས་ཆགས་ཀྱི་ཡོད་རེད་བ། འདི་ཚང་མ་ དཔེ་ཡག་པོ་བསྐྱོན་སོང་། ངས་ཐོག་ཐོག་བྱས་ན། Oneness of humanity དེ་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད་བ། ཀོ་མིཊ་མེན་ཊི་གཅིག་དེ། དེ་ཆོས་དང་ཁྱད་པར་མེད་པའི་ང་རང་ཚོ་མི་གཅིག་ཡིན་པའི་ངོས་ནས་རེད་བ། ཝེ་ལིའུ་ག་གི་ཡིན་མིན་ང་རང་ཚོ་ oneness of humanity དེ་སོ་སོ་དེ་གལ་ཆེ་ཤོས་དེ་ཡིན་ཟེར་ནས་བརྩིས་པ་རེད་ཞིག་ན་ད་ག་རང་ལ་ཆ་བཞག་ན་རེད་བ། ཨ་ནི་དཔེ་བཞག་ན་དཀའ་ངལ་སེལ་ཐབས་སྐབས་ལ་ང་རང་གཉིས་བར་ལ་ཁྱད་པར་ཡོད་པ་དེ་གཅིག་པོ་མིན་པ་བྱས་ང་རང་གཉིས་བར་ལ་སོ་སོ་ཨིན་ཊ་རེ་སི་ཊི་རེད་བ། པོ་ཟི་ཤན་གཅིག་པོ་མིན་པ་བྱས་ཨིན་ཊ་རེ་སི་ཊི་དེ་གཅིག་པ་ག་རེ་རེད་ཤག་ང་རང་གཉིས་ནི་ཌི་དེ་གཅིག་པ་ག་རེ་རེད་ཤག་ཟེར་བ། གཅིག་པ་ཡིན་པ་དེའི་ངོས་ནས་ཨ་ནི་ལམ་ཁ་འཚོལ་ཡ་ཐབས་ཤེས་ག་རེ་འདུག་ཟེར་བ། འདི་ཡིན་དུས་གཅིག་པ་ཡིན་པ་དེ་ཁས་ལེན་བྱེད་ཐུབ་ན་བྱེད་ཐུབ་ཡ་ལ་སོ་སོ་སྙིང་རྗེ་དེ་ཡོད་ན་རེད་བ། སྙིང་རྗེ་དེ་ཡོད་ན་ཨ་ནི་ཝེ་ལིའུ་གཅིག་པ་ཡིན་པ་དེ་མཐོང་ཡས་དང་ཁས་ལེན་ཐུབ་ཡས་དེ་ལས་སླ་ཡོད་རེད། ཁ་ཡན་ཆོད་མིན་པ་བྱས་ངོ་ཐོག་རང་100%། ང་མི་ཕོ་ཅག་ངོ་དེ་ང་གཉིས་བསམ་བློ་མ་མཐུན་ནས་གང་ཅི་སོ་སོའི་མི་ཡིན་པའི་ངོས་ནས་ཐོབ་ཐང་གཅིག་པ་ཡིན་པ་དང་སོ་སོའི་གི་གཅིག་ཝེ་ལིའུ་དེ་གཅིག་པ་ཡིན་པ་དེ་ཁས་ལེན་ཐུབ་ན། ཨ་ནི་མཉམ་དུ་ལ་དཀའ་ངལ་སེལ་ཡས་དེ་ངོ་ཐོག་རང་ལས་སླ་ཡོད་པ་ཅིག་ང་ཉམས་མྱོང་ཡོང་གི་རེད། ལའོ། ད་ཀམ་ལགས་དེ་ཚོ་སྐོར་ལ་སོ་སོ་དེང་གི་སློབ་སྦྱོང་རང་གནང་རེད། ག་འདྲས་རེད། པྲེག་ཊིས་བྱེད་ཀྱི་བྱེད་ཀྱི་ཉམས་མྱོང་བསགས་ཀྱི་ཡོད་རེད། མི་ཌི་ཨེ་ཤན་དེ་སློབ་སྦྱོང་བྱས་ཡིན་ལའོ། ཨ་ནི་མའིན་ཌ་ཕུལ་ནེ་སི་ཐོག་ལ་ཡིན། མའིན་ཌ་ཕུལ་ནེ་སི་དེ་ཨེག་སར་སའི་སི་དཔེ་ཕན་ཐོགས་འདུག་ཨ། ཁ་སང་རང་རི་ཊི་རིཊ་ཕྱིན་ཡིན། ཇོན་ཁ་བ་ཙིན་ངས། ཇོན་ཁ་བ་ཙིན་དེ་བདུན་ཕྲག་8་རིང་ག་མའིན་ཌ་ཕུལ་ནེ་སི་སྦྱངས་ཨེག་སར་སའི་སི་བྱས་ན་དེ་དཔེ་ཕན་ཐོགས་ཡོད་པ་དེ་སེམས་ལྷོད་པ་ཡོང་གི་ཡོད་པ་ད། དེ་ཚན་རིག་ཐོག་ནས་དཔེ་བརྟག་དཔྱད་མང་པོ་བྱས་ནས་ངོ་ཐོག་རང་ཨི་ཕེག་ཊིབ་འདུག་བྱས་ནས་ང་ཚོས་ཧ་གོ་གི་ཡོད་རེད་པ། དེ་ཡིན་དུས་ངས་དེའི་དགེ་རྒན་གྱི་སློབ་སྦྱོང་བྱས་པ་ཡིན། མི་ཌི་ཨེ་ཤན་སློབ་སྦྱོང་བྱས། ཨ་ནི་ག་དུས་ཡིན་ནའི་དེ་ཚོ་སློབ་སྦྱོང་བྱས་པ་གཙོ་བོ་མེད་པ་བྱས་ངོ་ཐོག་རང་ལག་ལེན་བཏང་ཐུབ་ཡའི་ཆེད་དུ་ག་དུས་ཡིན་ནའི་མུ་མཐུད་ནས་སློབ་སྦྱོང་བྱེད་ག་འགྲོ་གི་ཡོད་ང་། དེ་དུ་བ་ལ་ཨོ། ཁ་སང་ང་ཚོ་ཐེངས་གཉིས་པ་དེ་མཇལ་བྱུང་ནས་གཞུག་གུ་ཀམ་ལགས་དེ་འདྲ་ཕར་ཚུར་མེ་སེ་ཇི་བཏང་ན་ལིང་མར་ད་ཟེར་བྱས། ལུས་སྨྱུང་གནས་རེད་བ། དེ་བི་པ་ས་ན། སྨྱུང་གནས་ལབ་ཀྱི་ཡོད་རེད་བ། བི་པ་ས་ན་དེ་སྨྱུང་གནས་ཟེར་གྱི་རེད་ད་ཉ། ད་ང་ཡང་ཡག་པོ་ཤེས་མེད་བྱས་ནས་སྨྱུང་གནས་མེད་འགྲོ་བསམ་ས་ངེད་ཀྱི། དེ་ཉམས་མྱོང་འགྲོ་དེ། ད་ངས་མ་རབས་ཚ་དྲག་ཉིད་རོ་བྱས་ས་སོ་སོ་ཉམས་མྱོང་མ་བསགས་ཉམས་མྱོང་བསགས་བསགས་རྒྱུ་དེ་ཉམས་མྱོང་བཤད་ད་ལ་ཤོར། དེ་ད་དེ་རེད། ང་ཚོ་མའིན་ཌ་ཕུལ་ནེ་སི་དེ་ང་ད་བོད་སྐད་ཚིག་དེ་ག་དུས་ནས་བརྗེད་འགྲོ་གི། སློབ་སྦྱོང་བྱས་ན་ངོ་ཐོག་རང་སོ་སོ་ད་ནང་པ་ཟེར་ན་ཆོས་ལུགས་ལྟ་ཡ་མེད་པ་ངོ་ཐོག་སོ་སོ་བརྟག་དཔྱད་བྱེད་ཡ་དེ་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད་པ། སོ་སོ་བསམ་བློ་ལ་ག་རེ་སླེབས་ཀྱི་ཡོད་མེད། ཚོར་བ་སླེབས་སྟངས་ག་འདྲ་ཡོད་མེད་རེད་པ། ཚོར་བ་ད་སོ་སོ་གཟུགས་པོའི་གི་གནས་སྟངས་ཐོག་ལ་སོ་སོ་བསམ་བློའི་ནང་ལ་ག་རེ་འཁོར་གྱི་ཡོད་མེད་དེ་ཚོ་ཚང་མ་མ་སལ་དང་ཚང་མ་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་པ། ད་དེ་ཚོ་ངོ་ཐོག་རང་སོ་སོ་མངོན་གསལ་དོད་མགོ་ཚོས་ཡ་ཆེད་དུ་སྐད་ཆ་ཅི་ཡང་མ་བཤད་པ་བྱས་སྒོམ་བརྒྱབ་ནས་བསྡད་ཡ་དེ་གལ་ཆེ་ཤོས་དེ་བརྩི་གི་ཡོད་རེད། མའིན་ཌ་ཕུལ་ནེ་སི་དེ་ནང་གཅིག་དེ། འདི་བསྐྱར་དུ་བསྐྱར་དུ་སྦྱངས་ན་མ་ཤེས་སི་གོམས་གཤིས་འདྲ་པོ་ཅིག་སླེབས་ཀྱི་ཡོད་མ་རེད་པ། གོམས་གཤིས་དེ་སླེབས་ཆེད་དུ་ཁ་སང་ང་ཉི་མ་9་ཕྱིན་པ་རེད། ཨ་ནི་འདི་འགྲོ་གི་ཡོད། ང་མཚམས་མཚམས་ལ་ངོ་ཐོག་རང་སོ་སོ་ནམ་རྒྱུན་ཡིན་དུས་སྒོམ་རྒྱག་ཡ་དེ་ཏོག་ཙམ་ང་རྒྱབ་ཀྱི་ཡོད་རེད་པ། དེ་རྒྱབ་ཡ་གཅིག་པོ་མེད་པ་བྱས་ངོ་ཐོག་རང་ཉི་མ་9་རིང་ག་སྐད་ཆ་ཅི་ཡང་མ་བཤད་པ་བྱས། ཡི་གེ་འབྲི་ཡ་མེད་པ་བྱས། དེབ་ཀློག་ཡ་མེད་པ་བྱས་ཡིན་པ་རེད་ཤེས་ན། ཨ་ནི་སོ་སོ་བརྟག་དཔྱད་བྱེད་ཡ་དེ་བསམ་བློ་ལ་ག་རེ་ག་རེ་སླེབས་ཀྱི་ཡོད་མེད་མཐོང་ཡ་ད། རིག་པ་སྒྲིམ་དགོས་ཡ་ད། སོ་སོས་ཁས་ལེན་ཐུབ་མ་ཐུབ་ད། སོ་སོས་ག་ཚོད་དེའི་སྐོར་ལ་དཔེ་སྐབས་བལྟས་པ་འདྲ་བོ་རེད་ཤག་དཔེ་སྐབས་དེ་བལྟས་ནས་དེའི་སྐོར་ལ་ཅིག་ཁོ་ལྷོད་ཡངས་ཅན་བཞག་ཐུབ་ཡས་སྦྱང་ཡས་ཅིག་དེ་ང་རང་ཉམས་མྱོང་དེ་ད་ག་དུས་ཡིན་ནའི་ཉམས་མྱོང་དཔེ་ཡག་པོ་བསགས་ཐུབ་གི། ང་དཔེ་ཕ་གིར་ཕྱིན་པ་རེད་པ། ཕྱིན་ནས་གཞུག་གུ་ཚུར་ཡོང་དུས་སོ་སོ་བསམ་བློ་བཏང་སྟངས་དང་སྐད་ཆ་བཤད་སྟངས་དེ་ཚོ་ག་དུས་ཡིན་ནའི་ང་རང་བཤད་པའི་སྐབས་ལ་སོ་སོ་ཐོས་ཀྱི་ཡོད་པ་བཟོ་འདྲ་ཅིག་འདུག་ང་རང་བསམ་བློ་འཁོར་བ་དེ་ཨ་ལས་མ་བཤད་གོང་ནས་ཅིག་མཐོང་གི་ཡོད་པ། ཧ་གོ་གི་ཡོད་པ་ཅིག་དེ་དཔེ་ཕན་ཐོགས་འདུག་འདི་ང་རང་སྦྱངས་ན་མ་ཤེས་ཤིང་ཀོན་ཕི་ལིཀ་མེ་ནེ་ཇི་མེན་ཊི་སྐབས་ལ་མི་དང་མི་བར་ལ་བསམ་བློ་མ་མཐུན་པ་ཨ་ནི་ང་རྒྱལ་སྐྱེ་ཡ་ཅིག་ཡོད་རེད་པ། ཨ་ནི་ཁོ་རང་ཚོ་བར་ལ་ང་ཡི་དཔེ་ཅིག་ང་རང་ཅིག་སོ་སོ་བརྟག་དཔྱད་ཀྱང་ཡག་པོ་ལྷོད་ལྷོད་བྱས་བསྡད་མ་ཐུབ་ན་མི་ཚོར་ཕན་ཐོགས་མ་རེད་པ། དེ་འདྲ་དེ་བི་པ་ས་ན་དེ་སོ་སོ་ཕར་འགྲོ་གི་ཡོད་རེད། ཡང་ཕི་ན་གོ་སྒྲིག་གནང་མཁན་འགྲོ་ཅིག་ཡོད་རེད། ག་འདྲ་རེད། གོ་སྒྲིག་གནང་མཁན་ཡོད་རེད། འདི་དེ་ཡོ་ག་ཡུ་ནི་ཝར་སི་ཊི་ཟེར་གྱི་ཡོད་རེད། ང་དེ་ལ་ད་ཡང་སེ་འགྲོ་གི་ཡོད། ལོ་ལྟར་རེ་བཞིན་ཡོད་རེད་པ་དེ། ད་ཕ་གིར་ལ་ང་ཕྱིན་པ་ཚར་དང་པོ་ཡིན། ཡིན་ནའི་ཕ་གིར་ལ་ད་ཕྱིན་ད་ན་ནིང་ཕྱི་ཟླ་10་པ་ནས་བྱས་ནས་ད་ཡོ་ག་ཡུ་ནི་ཝར་སི་ཊི་དེ་སྒོམ་རྒྱབ་ཡས་དང་ཨ་ནི་ཡོ་ག་དེ་ཧ་ཐ་ཡོ་ག་དེ་སྦྱང་གི་ཡོད། དེ་ཟེར་ཁོ་གཏིང་ཟབ་པོ་བྱས་སྦྱང་འདོད་འདུག་ཨ་ནི་དེ་སྔོན་ལ་ད་བི་ཡ་ཐན་བེརག་ཟེར་ས་རི་ཅིག་ཡོད་རེད། ཡང་དེ་ནང་ཆོས་དང་ འབྲེལ་བ་ཡོད་པ་ཅིག་བི་པ་ས་ན་རི་ཊི་རིཊ་དེ་འདྲ་མང་པོ་གྲ་སྒྲིག་ཅིག་ཡོད་རེད། དེ་ལ་འགྲོ་གི་ཡོད། ལགས། ད་ལྟ་དེ་སྒོམ་གྱི་ད་ཅིག་ཆགས་བསྡད་ཡོད་རེད་བ། ནམ་རྒྱུན་ཀམ་ལ་གིས་སྒོམ་ཡང་བསླབ་གནང་གི་འདུག་ཨ། སྒོམ་ཏོག་ཙམ་སློབ་ཀྱི་ཡོད། ང་ད་ཀམ་ལ་སོ་སོ་ད་ནམ་རྒྱུན་ནས་ཉམས་ལེན་གནང་ད་དེ་འདྲའི་ཚད་མཐོ་བ་དེ་ཚོ་ལ་ད་དོ་སྣང་གནང་གི་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ནང་བཞིན་མི་ཅིག་དེ་འདྲའི་སྒང་ལ་ཅིག་གོ་བ་མ་ཤེས་དངོས་སུ་ལག་ལེན་བསྟར་མ་མྱོང་ཡོད་ཅིག་ལ་ད་དེ་ངོ་སྤྲོད་ཞིག་གནང་ན། ག་འདྲས་གནང་ས་རེད། ཡ། ད་ཨ་ལས་ངས་དེ་ཞུས་ན་བསམས་སོང་། ངས་ཀྱི་ད་ཁ་སང་འདི་གསུངས་སོང་ང་། ང་ཚོ་གཞོན་ནུ་ཁོ་རང་ཚོ་ཚོགས་འདུ་འཚོགས་པའི་སྐབས་ལ་ངས་སྒོམ་དང་དེ་ལུས་སྦྱོང་འདི་བསླབས་རེད་བ། དེ་བསླབ་ཡས་དེ་དེ་དུས་མཁན་རིན་པོ་ཆེ་དང་སྐུ་ཞབས་གཉིས་ཕེབས་ཡོད་རེད། ངས་ཞུས་པ་ཡིན། གཅིག་བྱས་ན་ཏོག་ཙམ་ཁྱད་མཚར་པོ་གཟིགས་ཀྱི་ཡོད་ཀྱི་རེད། དེ་ཕེབས་པ་ཚོ་ཟེར་བ། ད་སྐུ་ཞབས་ཚོས་ད་མཁན་རིན་པོ་ཆེ་ཕ་གིར་བཞུགས། ངས་ཀྱི་སྒོམ་རྒྱབ་སྟངས་དེ་བསླབ་ན་ཟེར་བ། ཡིན་ནའི་སྒོམ་ཁྲིད་སྟངས་ཅིག་ཡོད་རེད་བ། དེ་ངས་ད་ང་རང་ཚོ་ཆོས་འཁོར་དགོན་རང་ལ་སྦྱངས་པ་རེད། དེ་སྦྱངས། ཨ་ནི་མའིན་ཌ་ཕུལ་ནེ་སི་གི་དགེ་རྒན་གྱི་སློབ་སྦྱོང་བྱེད་དུས་དེ་སྦྱངས་པ་རེད་བ། སྦྱངས་ནས་ད་ག་སེ་ཡང་མཚམས་མཚམས་ང་ཚོ་བོད་པའི་སྤྱི་ཚོགས་ནང་མགོ་ཚོས་ཡ་དེ་ད་གལ་ཆེན་པོ་འདུག་ཨ། ཡང་རེད་རེད། དེ་ག་འདྲ་ཡིན་ནོ་ཐེ་ཚོམ་སྐྱེ་ཡ་བཟོ་འདྲ་ཅིག་ཡོད་རེད་བ། ཡིན་ནའི་དེ་ཡིན་དུས་ངས་ཕ་གིར་ཡོད་པའི་གཞོན་སྐྱེས་ཚོ་ལ་ཡིན་པ་རེད་ཤེས་ན། ཨ་ན་གསར་པ་ད་སྒོམ་གསར་པ་སྦྱང་མཁན་ཚོ་ལ་ཡིན་ན་གལ་ཆེ་ཤོས་དེ་ནང་པ་ཟེར་ཡ་དེ་ངས་ད་གིན་ཞུས་པ་ནང་བཞིན་རེད། སོ་སོ་སོ་གི་བརྟག་དཔྱད་བྱེད་ཡས་དང་རིག་པ་བསྒྲིམས་ནས། ཨ་ནི་སོ་སོ་སོའི་དེ་སེལཕ་རེ་གུ་ལེ་ཤན་ཅིག་ཡོད་རེད། དེ་འགན་འཁྱེར་ཐུབ་ཡས་ཆེད་དུ་ཟེར་བ། ཨ་ལས་གལ་ཆེ་ཤོས་དེ་is from moment to moment རེད་བ། ད་ག་རང་ཡོད་པ་ཞིག་ང་རང་ཉིད་བཀའ་མོལ་གནང་གི་ཡོད་པ་རེད་ཤེས་ན། ཨ་ནི་ངས་ཀྱི་ང་རང་སྐད་ཆ་བཤད་ཀྱི་ཡོད་པ་དེ་ངོ་ཐོག་རང་མགོ་ཚོས་ཀྱི་ཡོད་པ་ཅིག་ཡང་ལམ་སང་ཡང་དྲི་བ་ག་རེ་ད་བཀོད་དུས་ཡོད་འགྲོ་ས་དེ་བསམ་བློ་མ་འཁོར་བ་བྱས། གང་ཡིན་པ་ད་ག་རང་སོ་སོ་མངོན་གསལ་མགོ་ཚོས་ཡ་ཅིག་རེད་བ། དཔེ་བཞག་ན་འདུག་སེ་བསྡད་ཡོད་པ་ཞིག་ན་རྐུབ་བཀྱག་སྒང་བསྡད་ཡོད་ནས་རྐང་པ་དང་ཐང་ཐུག་གི་ཡོད་པ་དེ་སོ་སོས་ཧ་གོ་བ་ཅིག་བྱས་རེད་བ། ཨ་ནི་རྐུབ་བཀྱག་སྒང་བསྡད་ཡོད་ནས་རྐང་པ་དེ་རྐུབ་བཀྱག་མཉམ་དུ་ཐུག་གི་ཡོད་པ། སྒལ་པ་ཐུག་གི་ཡོད་པ། བྱུང་ན་ཁ་ཐུག་བསྡད་ཟེར་བ། སྒལ་པ་ཏག་ཏག་བསྡད་ཟེར་ཁ་ཐུག་བྱས་ཡིན་མ་ཐུབ་པ་བྱས་ནས་ཡ། ཙོག་ཙོག་བྱས་ནས་བཞུགས་རེད་བ། ཨ་ནི་ལག་པ་གཡས་པ་དེ་གཡོན་མ་ནང་ལ་བཞག་འདུག་སེ་ཙོག་ཙོག་བྱས། ཨ་ནི་སོ་སོ་སོ་མིག་བཙུམ་ནས་རེད། ཨ་ནི་མིག་དེ་དེ་སྣ་བུག་སྒང་ནས་མར་བཞག་རེད་བ། ཨ་ནི་གཙོ་བོ་ག་ལེ་སོ་སོའི་དབུགས་དང་འབྲེལ་བ་ཅིག་བཟོས་རེད་བ། དབུགས་དེ་ང་ཚོ་དཔེ་ཕན་ཐོགས་ཀྱི་ཡོད་རེད། སེམས་དེ་ཏོག་ཙམ་བདག་པོ་རྒྱབ་ཐུབ་ཡས་ཆེད་དུ་རེད་བ། ཨ་ནི་སོ་སོ་ད་སེམས་ནང་ལ་བསམ་བློ་འདི་འཁོར་ཡོད་ན། ད་དེ་ཅིག་thought རེད་ཤག་མགོ་ཚོས་ཡས། འདི་ཚོར་བ་རེད་ཤག་འདི་ངའི་གཟུགས་པོའི་ཚོར་བ་རེད་ཤག་ཡིན་ནའི་དེའི་མཉམ་དུ་འདི་སྐོར་ལ་བསམ་བློ་མ་བཏང་བ་བྱས་ཁོ་བཙུགས་ཀྱི་བཞག་བཞག་རེད་བ། ཨ་ནི་ཡང་དབུགས་བཏང་གི་ཡོད་པ་དེ་འདི་མགོ་ཚོས་པ་བྱས་རེད་བ། དབུགས་བཏང་དབུགས་མར་གློད་བྱེད་ཡ་དེ། ཨ་ནི་ཁོ་མར་ཚང་མ་མར་འཇམ་བཅུག་ཡ་དེ། སྤུ་གུ་ཚོ་ལ་ད་མེ་ཌི་ཊེ་ཤན་དོ་སྣང་མེད་ཚེ་ངས་དེ་ཞུ་བའི་དཔེ་བཞག་ན་ཀི་ལ་སི་འདི་ཅིག་ཁྱི་ཁ་ཟབ་སྦྱོང་ད་གཞོན་ནུ་ཟབ་སྦྱོང་བྱས་ཕྱིན་མི་སྒོམ་འདི་སློབ་གྲྭ་བྱས་ལ་ར། འདི་ན་དག་པ་དང་རྡོ་དང་འདི་བླུགས་ར། འདི་དཀྲུག་དཀྲུག་བཏང་བ་ར། ཨ་ནི་ཆུ་འདི་གང་ཚ་ཚང་མ་དེ་ཡ་ལངས་ཡོང་གི་ཡོད་ར་བ། ད་དེ་རང་ཚོ་སྒོམ་རྒྱབ་དུས་ཁོ་མར་བཞག་ར་བ། བཙུགས་བཞག་ལག་པ་ཅན་མར་བཤམས་བྱས་ན་ཨ་ནི་ཆུ་འདི་ག་ལེར་ས་དེ་ཚོ་མར་ཟགས་ར་བ། རྡོ་དེ་ཚོ་དང་ལོ་མ་དེ་ཚོ་དེ་སྒང་ལ་བསྡད་ནས་གང་ཅི་ཆ་ཚང་ཆུ་འདི་དཀར་འགྲོ་གི་ཡོད་ར། དེ་ནང་བཞིན་ང་རང་ཚོ་སྒོམ་རྒྱབ་དུས་ཚང་མ་ཁོ་བཞག་དགོས་ས་ཆ་དེ་ད་ག་རང་ལ་སླེབས་འགྲོ་གི་ཡོད་ར་བ། ཨ་ནི་དེ་མར་འཇམ་འགྲོ་གི་ཡོད་ར་བ། བསམ་བློ་དེ་གསལ་པོ་ཆགས་ར་བ། ཨ་ནི་སོ་སོའི་གི་Kopfkino ཟེར་གི་ཡོད་ར་ང་ཚོ། It's like a film. ཕིལམ་དེ་སོ་སོ་གཅིག་པོ་མཐོང་གི་ཡོད་པ་མིས་མཐོང་གི་མེད་པ་ཞིག་ཡོད་རེད་བ། དོགས་པ། དོགས་པ་ག་རེ་ཡིན་མིན། བསམ་བློ་ངོ་ཐོག་རང་ག་རེ་ཡིན། དངོས་ཡོད་གནས་ཚུལ་ག་རེ་ཡིན་མིན། དེ་ཚོ་ཆུ་དེ་ཁོ་དཀར་པོ་ཆགས་པ་ནང་བཞིན་ཨ་ནི་ཧྲིལ་བོ་ང་རང་ཚོ་དེ་ཚང་མ་གསལ་རུ་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་དཔག་པའི་ང་རང་ཚོའི་ད་རི་ཨེག་ཤན་ཅིག་ཡོད་རེད་བ། སྐད་ཆ་བཤད་སྟངས་དང་མི་དང་མི་འབྲེལ་བ་བྱེད་སྟངས་དེ་ཁོ་དཔེ་སྤུས་དག་རུ་འགྲོ་གི་ཡོད་རེད། མཁྱེན་སོང་དེ། ལའོ། དེ་འདྲ་འདི་དེ་འདྲ་ཀམ་ལགས་ཀྱིས་ལབ་པའི་སྦྱོར་བ། འདི་ང་ཚོ་སྔོན་མ་སློབ་གྲྭ་ལ་བསླབ་པའི་སྐབས་སུ། ད་འདི་ཁག་པོ་ཞེ་པོ་རེད་ཤག་ལབ་སྦྱོར་བ། སྐེད་པ་དྲང་པོ་བྱས་ཏེ་ཨ་ནི་སྐྱིལ་ཀྲུང་བྱས་ནས་དེ་ཨ་ནི་གཅིག་སྦྱོར་བ། ཨ་ནི་ལྕེ་ལེ་དེ་དེ་ཐུག་འོར་དང་མིག་དེ་ཨ་ནི་ཁག་རུ་ཁག་འགྲོ་ཉེ་སྦྱོར་བ། ཨ་ནི་རང་བཞིན་གྱིས་ང་ཚོ་དེ་དུས་ཁག་པོ་ཞེ་པོ་ཚོར་བྱས་ཨ་ནི་འདི་ལ་ཅིག་དབྱིངས་འགྲོ་མ་སླེབས་སྦྱོར་བ། ད་འདི་ད་གོམས་ལ་དུས་ཁག་པོ་འགྲོ་ཡིན་པ་འགྲོ་ཚོར་སྣང་བྱུང་། གཞུག་གུ། རིན་པོ་ཆེ་འགའ་ཤས་ཀྱིས་ག་འདྲའི་སོ་སོ་ག་འདྲའི་བསྡད་འདུག་ནས་དེ་ག་རེ་བསམ་བློ་འཁོར་གྱི་འདུག་ནས་ད་རང་བཏང་ཟེར་སོང་། ད་དེ་གོམས་སྐྱིད་པོ་ཞེ་པོ་རེད་ཤག་བསམ་ཡ་སྦྱོར་བ། བྱེད་ནས་ལས་དེ་ལས་སླ་ཤོས་བྱས་དེ་ཚད་མཐོ་རུ་འགྲོ་སོང་ན་འདི་ཚོ་གནང་ཡ་རེད། ད་ག་རེ་བསམ་གྱི་འདུག་ནས་ད་རང་ དངོས་གནས་བྱས་ན་ང་ཚོའི་གི་ལས་སླ་པོ་རེད་ཤག་བསམ་ཡས་དེ་ཁག་ཤོས་རེད་དོ། འདུག་ག་འདྲས་དེ་ངའི་དྲུང་ནས་དེ་ཨ་ནི་ག་རེ་བསམ་བློ་འཁོར་གྱི་ཡོད་ནས་ད་རང་རྐུབ་ལ་འགྲོ་དགོས་རེད་གསུང་ཡས་ཅོ་ར། ད་འདི་ཁག་ཤོས་བྱས། ད་ལྟ་འདི་དངོས་གནས་བྱས་ན་དང་པོ་ཐོག་མར་སྦྱོང་བརྡར་སྤྲད་པའི་སྐབས་སུ་ང་ཚོས་ཁག་ཏོག་གོ་མཐོང་དེ་ནས་འདི་ཡིན་ནས་རྨང་གཞི་བཟོ་ཡས་འགྲོ་ཅི་ར། རྨང་གཞི་གཞི་རྩ་བཏིང་ཡས་འགྲོ་ཅི། དེ་འདྲས་ཀྱི་ཐོག་ནས་མཚམས་མཚམས་ང་ཡང་སྔོན་མ་སློབ་གྲྭར་བསླབ་པའི་སྐབས་སུ་ད་དེ་ད་ཉོབ་པ་ལ་སེམས་ཡ་ཆོད་ལ། མཚམས་མཚམས་དེ་འདྲས་ཡིན་གྱི་ད་སྐམ་ལ་དེ་འདྲ་མེ་ཌི་ཊེ་ཤན་དེ་གཅིག་པུ་མ་རེད། ཡང་ལུས་སྦྱོང་ངས་སྦྱང་གནང་འདུག་ད་མེ་ཌི་ཊེ་ཤན་དེ་སྐོར་ངས་ཅིག་ཞུ་ལའང་གསུངས་ད། དེ་ཕན་ཐོགས་ཡ་ལྟེ་བ། དཔེ་བཞག་ན་དཀའ་ངལ་སེལ་ཐབས་ཐོག་ལ་ཡིན་པ་རེད་ཤེས་ནས། ཨ་ནི་ཤེས་མི་ཚེ་སྐྱེལ་བའི་སྐབས་ལ་ཡིན་ནས་ཁག་པོ་ཅིག་ཡོང་དུས་ང་ཚོ་ཁག་པོ་དེ་མ་དགོས་ཟེར་བསམ་བློ་འཁོར་ཡ་ཅིག་ཡོད་རེད་པ། དེ་མིན་པ་བྱས་ཁག་པོ་ཡོད་ནས་ཁོ་ཁག་པོ་མེད་པ་དེ་བཟོ་ཡ་མིན་པ་བྱས། It's not right or wrong, good or bad. It's uncomfortable རེད་པ། ཁས་ལེན་ཐུབ་ཡ་དེ་རེད་པ། ཡོ་ག་ཡིན་ནའི་རེད། ལུས་སྦྱོང་ཡིན་ནའི་རེད། སྒོམ་རྒྱག་ཡ་ཡིན་ནའི་རེད། དུ་ཟེར་དུས་ཁག་པོ་ཡོད་ནའི་རེད་པ། ཁག་པོ་འདུག་ཟེར་ཡས་དེ་དེ་ང་རང་ཚོ་སེམས་ཀྱིས་བཟོས་པ་རེད་པ། ཁག་པོ་འདུག་ཟེར་བ། ཁེངས་འདུག་གས། ཚོར་བ་སླེབས་སྟངས་དེ་ག་རེ་སླེབས་ཀྱི་འདུག་གས་དེ་མགོ་ཚོས་པ་བྱས། ཡིན་ནའི་ཁག་པོ་འདུག་ཁག་པོ་འདུག་ཁག་པོ་ཟེར་ན་ཁོ་དངོས་གནས་ཁག་པོ་ཆགས་ཀྱི་རེད། ཨ་ནི་ཁག་པོ་མེད་པ་དེ་ཨ་ནི་འདུག་སེ་བྱས་ནས་ལུག་འགྲོ་གི་རེད་པ། ཡིན་ནའི་དེ་ལྟ་བྱས་པ་དེ་ཧང་ད་ཁག་པོ་ཡོད་པ་ཡོད་ནའི་ཁོ་མཁྲེགས་པོ་རེད་ཤག་ཟེར་བ། ཡིན་ནའི་ཁག་པོ་ཡོད་པ་མིན་པ་བྱས། ཨ་ནི་ད་སེ་ཀན་གཉིས་པ་དེ་ལ་དོན་དག་གཅིག་པ་རེད་འདུག་གས། ཚོར་བ་འཁྱེར་སྟངས་དེ། ཁེངས་འདུག་གས། ཁག་པོ་ཡོད་པ་དེ་མཉམ་དུ་ལ་གང་བྱས་མུ་མཐུད་ནས་བསྡད་ཐུབ་ཡས་དེ། གལ་སྲིད་མི་ཚེ་ནང་ལ་ང་ཚོ་ཁག་པོ་ཡོད་ཡོད་པ་རེད་པ། ཁག་པོ་ཡོད་པ་དེ་ཡག་ག་དང་སྡུག་ག་གང་ཡང་མ་རེད། ཁོ་སྐྱིད་པ་སྐྱིད་པ་ཙམ་མི་ཚེ་གང་ཚང་ལ་ད་སྐྱིད་པོ་ཟེར་ཡས་དེ་ང་ཚོ་འགྱུར་བ་ཐེབས་སྲིད་ཀྱི་རེད་པ། ལམ་སང་ལམ་སང་རེད་པ། ད་འགྱུར་བ་ཐེབས་ཀྱི་ཡོད་པ་དེ་ཁས་ལེན། ད་དེ་ང་ཚོ་ནང་ཆོས་རང་རེད་པ། ཁས་ལེན་ཐུབ་ཡས་དེ་ག་འདྲས་ལེན་ཐུབ་ཀྱི་རེད་ཟེར་ན། ཁག་པོ་ཡོད་པ་དེ་འགྲིག་ཡོད་དང་མེད་སྐོར་སྐད་ཆ་མིན་པ་བྱས། How can I handle it? རེད་པ། ལའོ་ལའོ། དེ་ཡིན་དུས་ལུས་སྦྱོང་ཡིན་ནའི་རེད། སོ་སོ་ག་ཚོད་རྐང་པ་ན་གི་ཡོད་ནའི་འདུག་སེ་བསྡད་བསྡད་ཡ་རེད། ཁྱུག་ཚེ་རིང་ག་དོན་དུ་བསྡད་བསྡད། བསམ་བློ་གཞན་དག་ཅིག་བཏང་རེད་པ། ཨ་ནི་བསྐྱར་དུ་ད་ཚིག་དེ་སྒོམ་རྒྱབ་དུས་ད་ག་རང་རེད། ད་དེ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། སྒོམ་རྒྱབ་ན་ནམ་རྒྱུན་everyday life མི་ཚེ་སྐྱེལ་དུས་ལ། That's སྐྱིད་པོ་མེད་ནའི་དགའ་པོ་མེད་ནའི་རེད་པ། ད་དེ་སོ་སོ་གང་ཡིན་པ་དེ་རེད་ཤག་དེ་ལ་ད་མུ་མཐུད་ནས་འགྲོ་ཐུབ་ཡ་ཐབས་ཤེས་བྱེད་ཡ་ག་རེ་འདུག་ཐབས་ཤེས་བྱེད་ཡ་ཅིག་རེད་པ། དེ་ལ་གོམས་པ་བྱེད་ཡ་ཅིག་ལམ་ཁ་གསར་པ་འཚོལ་ཡ། རེད། དེ་ཡང་པར་སི་པེག་ཊིབ་གལ་ཆེན་པོ་ཞིག་རེད་འདུག་ག་རེ་ཟེར་ན་ང་ཚོ་ཁང་པ་ཅིག་གཙང་མ་བཟོ་ཡ་ནས་ཁོ་བཙོག་པོ་མེད་ན་ཁང་གཙང་མ་བཟོ་དགོས་ཡ་གལ་ཡོད་མ་རེད་པ། ཨ་ནི་བཙོག་པོ་དེ་གཙང་མ་བཟོས་པའི་སྐབས་སུ་ཏིས་ཅིག་ཁག་པོ་ཡོད་རེད་པ། ད་བྱས་ནས་ངས་དེ་ཡང་བསམ་ལ་ག་རེ་ག་རེ་ག་ལེ་དུ་བཟོ་ཡ་བྱ། ག་རེ་ཞུ་ལའང་ད་དེ་འདྲའི་ཐོག་ནས་དེ་འདྲ་གོམས་འདི་བྱས། ཨ་ནི་ངས་ད་གི་དེ་རེད། དེ་འདྲ་ལུས་སྦྱོང་དེ་སྐོར་ལ། ལུས་སྦྱོང་ཡ་ད་དེ་ཚོ་བར་ལ་ཁྱད་པར་འགྲོ་དེ་ག་རེ་ཆགས་ཀྱི་ཡོད་རེད་གཙོ་བོ་དེ། གོམས་དང་། གོམས་དེ་ལུས་སྦྱོང་ཁ་ཤས་ཟེར་ན་དེ་ཟེར་དུ། སྒོམ་རྒྱབ་པ་འདྲ་པོ་རེད། ཡིན་ནའི་འགུལ་སྐྱོད་བརྒྱབ་ནས་སྒོམ་རྒྱབ་པ་འདྲ་པོ། གང་ཡིན་ཟེར་ན་ལུས་སྦྱོང་དེ་ང་ཚོ་ད་སྔོན་མ་ནས་དར་བ་ཞིག་རེད་པ། ཡིན་དུས་དེ་སོ་སོ་ལུས་སྦྱོང་བྱས་པའི་སྐབས་ལ་ཨ་ལས་དབུགས་ད་ག་རང་དབུགས་ལ་བསམ་བློ་བཏང་། དབུགས་དེ་སོ་སོ་ག་འདྲ་ཟེར་རི་ཡ་ལའིཛ་དེ་བྱས། དབུགས་དེ་བྱས། དེ་ནས་འགུལ་སྐྱོད་བརྒྱབ་རེད་པ། དབུགས་མཉམ་དུ་དབུགས་བཏང་གཞུག་གུ་སོ་སོ་འགུལ་སྐྱོད་བརྒྱབ། ཨ་ནི་པོ་ཟི་ཤན་དེ་སོ་སོ་ཚོར་བ་དེ་གསལ་པོ་སླེབས་པ་བྱས་རེད་པ། ཨ་ནི་གཞུག་གུ་ཡང་དབུགས་བཏང་འགུལ་སྐྱོད་བརྒྱབ། པོ་ཟི་ཤན་དེ་མགོ་ཚོས་པ་བྱས་རེད་པ། དེ་ཁྱད་པར་དེ་གཉིས་བར་ལ་དེ་རེད། སྒོམ་དང་ལུས་སྦྱོང་བར་ལ་ལུས་སྦྱོང་དེ་སྒོམ་རྒྱབ་འདྲ་བོ་རེད། ཡིན་ནའི་འགུལ་སྐྱོད་རྒྱབ་ནས་སྒོམ་རྒྱབ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ལུས་སྦྱོང་དེ་སྒོམ་གྱི་ཆ་ཤས་ཅིག་ཆགས་ཀྱི་རེད་པས། ཆ་ཤས། པར་ཊི་ཆགས་ཀྱི་རེད་པས། པར་ཊི་ཟེར་ནས་ད་སྔོན་མ་འདི་བོད་པའི་ཡོ་གི་ཡོད་རེད་པ། སྔོན་མ་ནས་དེ་སྒོམ་སྐྱོན་ཨ་ནི་གཞུག་གུ་ལུས་སྦྱོང་གནང་གི་ཡོད་རེད་ཞུ་གི་འདུག་པ། དེ་སོ་སོ་ད་འཁྲིས་ལ་ཨེམ་ཆི་དེ་འདྲ་ཡོད་མ་རེད་པ། གཟུགས་པོ་དེ་ཚོ་ཐང་པོ་ཞུ་ཡས་ད་དེ་སེལཕ་ཧི་ལིང་། སྒོམ་ལ་དེ་ག་རེ་ནས་གོམས་གཤིས་དེ་འགྲོ་ཕྱིར་བ། ད་དེ་གོམས་འགྲོ་ཕྱིར་བ། རེད་རེད། དཔེར་ན་ཤི་ན་འགའ་ཤས་དེང་སང་སྒོར་གཞས་འཁྲབ་གི་འདུག་སྒོར་གཞས་འཁྲབ་པ་དེ་སྒོམ་རྒྱབ་པ་ནང་བཞིན་འདུག་གསུང་གི་འདུག་ག་རེ་དེ། སྒོར་གཞས་དེ་འཁྲབ་པའི་སྐབས་སུ་སོ་སོའི་གི་ནང་ལ་དཀའ་ངལ་དེ་ཚོའི་བྱས། ཨ་ནི་ཅིག་ད་ག་རང་ག་ལ་ད་དེ་སོ་སོ་རྩིས་ཤེས་ན་ད་དེ་འདྲའི་འགྲོ་ཞིག་ར་གོམས་ནང་བཞིན་འགྲོ་ཞིག་ར་བྱས་ནས་ལས་སྐམ་ལ་དེ་ཅིག་དེ་འདྲ་ལུས་སྦྱོང་ལ་དམིགས་བསལ་དང་པོ་དོ་སྣང་སླེབས་སྟངས་བྱོས་ར། སོ་སོ་སྦྱོང་བརྡར་གནང་སྟངས་དེ་བརྒྱུད་རིམ་དེ་ཁྱུག་ཙམ་ཅིག་ངོ་སྤྲོད་བྱས་ན་འགྲིག་ར། ལགས་སེ། ད་ང་སྤྱིར་བཏང་ལུས་རྩལ་དཔེ་དགའ་པོ་ཡོད། ཉི་མ་ཆུང་ཆུང་ག་དུས་ནས། ཨ་ནི་ད་ཧ་ཐ་ཡོ་ག་སྦྱངས་ན་ཡག་པོ་འདུག་བསམ་སོང་ར། ཨ་ནི་སྦྱངས་ནས་དེའི་གཞུག་ལ་ཡང་ང་ཚོ་ནང་ཆོས་དང་འབྲེལ་བ་ཡོད་པ་ལུས་སྦྱོང་ཅིག་ཡོད་པ་ཞེ་པོ་ཞིག་ནས་མགོ་ཚོས་ཟེར་བ། ད་དེབ་ཅིག་ནང་མཐོང་ཟེར་བ། དེ་ཡིན་དུས་ཨ་ནི་ད་ལུས་སྦྱོང་དེ་ང་རང་ཚོ་ཆོས་འཁོར་དགོན་ལ་ལུས་སྦྱོང་དེ་ཟླ་བ་ཚང་བློ་ལྡན་ལགས་ནས་སྦྱངས་པ་ཡིན། ཁོ་རང་བསླབ་གནང་གི་ཡོད་པ་དེ་ངས་མགོ་ཚོས་ནས་ཨ་ནི་དེ་ང་རང་དཔེ་དགའ་པོ་བྱུང་། གང་ཡིན་ཟེར་ན་ང་ཚོ་ད་བོད་དང་འབྲེལ་བ་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ད་ལུས་སྦྱོང་དེ་སྦྱངས་ཨ་ནི་དེ་དཔེ་ཕན་ཐོགས་པོ་འདུག་ད་དེ་ཤེས་ནས་ལུས་སྦྱོང་ལ་ད་ཕྱིན་ན་ད་གཏིང་ཟབ་པོ་སྦྱང་ཡས་ད་མང་པོ་སྦྱང་ཡས་ཡོད་རེད་པ་ཐོས་པ། ཡིན་ངས་ལུས་སྦྱོང་ད་སེཊ་དང་པོ་དེ་སྦྱངས། དེ་ལུས་སྦྱོང་དགེ་རྒན་བསླབ་སྦྱོང་བྱས། ད་དེའི་གཞུག་ལ་ཡང་ཧོབ་ཁ་ལ་མའིན་ཌ་ཕུལ་ནེས་སྦྱང་དུས་ཡང་ཧ་ཐ་ཡོ་ག་དེ་དོ་སྣང་དཔེ་སླེབས། དེ་ཡིན་དུས་ད་ཧ་ཐ་ཡོ་ག་དེ་མཚམས་མཚམས་ཧ་ཐ་ཡོ་ག་དེ་སྦྱངས་པ་ང་རང་མགོ་ཚོས་པ་དེ་བསླབ། ཨ་ནི་དེ་གཞུག་ལ་ཨ་ནི་ལུས་སྦྱོང་དེ་ཏོག་ཙམ་བསླབ་འདུག་བྱེད་ཀྱི་ཡོད། གལ་ཆེ་ཤོས་དེ་ང་རང་ལ་ད་སེམས་བདག་པོ་རྒྱབ་ཡས་ལ་འདུག་བསྡད་བསྡད་ནས་སྒོམ་རྒྱག་ཡས་གཅིག་པོ་མིན་པ་བྱས་ལུས་སྦྱོང་ཧ་ཐ་ཡོ་ག་དང་ཨ་ནི་ཐའི་ཆི་དེ་རེད། དེ་དཔེ་ཕན་ཐོགས་པོ་འདུག་ཐའི་ཆི་དེ་ནང་ཆི་ཀོང་དེ་ཉུང་དུ་ཡོད་རེད་པ། དེ་བ་སོ་སོ་གཟུགས་པོ་ལ་ཚོར་བ་ག་རེ་སླེབས་ཀྱི་ཡོད་མེད་དེ་ཏག་ཏག་མགོ་ཚོས་བྱས་ནས་ད་ལུས་རྩལ་དང་སྒོམ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་པ། དེ་ང་རང་འགུལ་སྐྱོད་རྒྱག་ཡས་དེ་དཔེ་དགའ་པོ་ཡོད། ཨ་ནི་གཟུགས་པོ་ཐང་པོ་བསྡད་ཡས་དེ་ད་གལ་ཆེན་པོ་འདུག་ད་ག་ལེ་རྒན་གོག་ཆགས་ཀྱི་ཡོད་རེད་པ། རེད། དེ་ལུས་སེམས་གཉིས་ཆ་ལ་བེ་ལེན་སི་ཆགས་ཡས་འདྲ་བོ་ཞིག་རེད་འདུག་ཡ། དེ་འདྲ་ལུས་སྦྱོང་དང་དེ་ཚོ། སྐམ་ལ་ཉི་མ་ལུས་སྦྱོང་གཞུག་གུ་རྒྱུགས་སྤྲོད་གནང་ས་འདྲ་བོ་གཅིག་སྤྲུལ་སྐུ་བློ་བཟང་ཆགས་ཡོད་ས་རེད་པ། འདི་རེད། སྤྲུལ་སྐུ་བློ་བཟང་ང་དྲན་གྱི་འདུག་ང་ཚོ་ཕལ་ཆེར་ཆུང་ཆུང་རེད། དེ་དུས་སློབ་གྲྭ་ལ་ཐེངས་གཅིག་ཕེབས་སོང་། དབྱིན་ཇིའི་དགེ་ཕྲུག་ཁ་ཤས་ཅིག་ཡོད་པ་བྱས། ཅིག་ང་ཚོ་དེ་དུས་ཅིག་དེ་འདྲ་ཡོད་མ་རེད། ད་གོམ་དང་དེ་འདྲ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་རྦད་དེ་ཅིག་དྲག་རྩལ་འདྲ་བོ་ཅིག་རེད། དེ་འདྲ་ལ་དབྱིངས་འདྲ་བོ་ཅིག་སླེབས་སྟངས་བྱོས་ར་ཞུ་ག་ལ་འོ་རེད། ཁོ་དེང་གི་ཕ་ཆོས་འདི་ག་རེ་ཡིན་པ་འདི་ཧ་མ་གོ། ང་རང་ཚོ་དྲག་རྩལ་འདྲ་བོ་ཅིག་རེད་བསམ་བྱས་བྱས་ཅིག་ཧང་སང་སང་བྱས་བྱོས་ར་བ། དེ་ནས་ལས། དེ་འདི་ལུས་སྦྱོང་རྒྱུགས་སྤྲོད་གནང་ཡ་འདྲ་བོ་བྱོས་ར་བ། ད་དེ་ཁ་ཅིག་ནི་དཔེར་ན་ཆ་བཞག་ན་སྤྲུལ་སྐུ་བློ་བཟང་ཁོང་ཚོ་རྩ་ནས་ཡིན་གཅིག་མིན་གཅིག་རྒྱུགས་སྤྲོད་གནང་དགོས་ཡ་ལ་རྒྱུ་མཚན་དམིགས་བསལ་ག་རེ་ཡོད། གནད་འགག་འདྲ་བོ་ག་རེ་ཡོད། ད་བཏང་དགོས་ཞུས་ན་ད་དེ་ཁོ་རང་སིས་ཊེམ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་པ། ད་ངས་ང་རང་སྦྱང་ས་དེ་ཟླ་བ་ཚང་བློ་ལྡན་ལགས་ཡིན་ས་ནས་སྦྱངས། ཨ་ནི་ང་ག་དུས་ཡིན་ནའི་སློབ་སྦྱོང་ཅིག་བྱས་ན་ཁོ་དེ་སྒྲིག་འཛུགས་འདྲ་བོ་ཅིག་ཡོད་ན་དཔེ་དགའ་པོ་ཡོད། ཁོ་དམིགས་ཡུལ་འདྲ་བོ་ཟིན་ཐུབ་ཡས་རེད་པ། ཨ་ནི་ལམ་ཁ་དེ་ནས་འགོ་ཚུགས། ཨ་ནི་གཞུག་གུ་ཕ་གིའི་བར་དུ་ཕྱིན། ཨ་ནི་ཚར་ཡོད་ན་ཡིག་ཚད་ཅིག་བཏང་། ཨ་ནི་ཚར་ཡོད་པ་ཅིག་ངོ་ཐོག་རང་སོ་སོ་མགོ་ཚོས་རེད་པ། ཨ་ནི་སོ་སོ་བརྟག་དཔྱད་བྱེད་ཡ་ཅིག་ཡོད་རེད་པ། དེ་ཚོ་དཔེ་དུམ་བསྡད་འདུག་ང་རང་། དེ་སོང་ཙང་ངོ་ཐོག་རང་དེ་འདུག་སེ་བྱས་ནས་ཁོ་སྒྲིག་འཛུགས་འདྲ་བོ་ཡོད་པ་ཅིག་ལུས་སྦྱོང་དེ་འདུག་སེ་སྦྱངས་ན་ང་རང་ལ་ཕན་ཐོགས་པོ་ཡོང་ས་རེད། དེ་བསམ་ནས་ཨ་ནི་སྦྱང་ཡ་དེ་བློ་ལྡན་ལགས་ས་ནས་སྦྱངས། ཨ་ནི་རྒྱུགས་སྤྲད་པ་དེ་ཚོ་མཐའ་མ་མཐའ་མ་སོ་སོ་ད་རྒྱུགས་སྤྲད་པ་རེད་ཟེར་བྱས་ནས་ལུས་སྦྱོང་དགེ་རྒན་རེད་ཟེར་བྱས་ནས་ཨ་ནི་ཁོ་རང་ཚོ་ཕ་ནས་ཤོག་གུ་ཡིག་ཆ་འདྲ་བོ་ཅིག་གནང་གི་འདུག་ད་ཡིག་ཆ་དེ་རག་ནས་ང་རང་ལ་དེ་ཕན་ཐོགས་པོ་འདུག་གང་ཡིན་ཟེར་ན་མི་ལ་འགྲེལ་བཤད་རྒྱབ་པ་རེད་ཤེས་ནས་སོ་སོ་ག་ནས་སྦྱངས་པ་རེད་ཟེར་ནས་ད་ག་ས་ཆ་གཅིག་ལ་ཕྱིན་ནས་ཞོར་ལ་སྦྱངས་པ་ཡིན་པའི་བཟོ་འདྲ་མེད་པ་བྱས། ཁོ་ངོ་ཐོག་རང་སྒྲིག་འཛུགས་ཡོད་པ་ཅིག་ཐོག་ནས་སྦྱངས་ནས་ཨ་ནི་སྦྱངས་ནས་ཡིག་ཚད་བཏང་ནས་ཨ་ནི་ཞོར་སློབ་སྦྱོང་དེ་ཚར་སོང་ཟེར་ཡ་ཅིག་ཡོད་རེད། དེ་འདུག་སེ་བྱས་ནས་བྱུང་བ་རེད། མ་གཞི་དམིགས་བསལ་ད་དེ་ངས་ལུས་སྦྱོང་བསླབ་མཁན་གཞན་དག་སུ་ཡོད་མེད་ངས་ཧ་གོ་མེད་རེད་པ། ད་ང་ད་ང་རང་འབྲེལ་བ་ཡོད་ས་དང་ཡིད་ཆེས་ཡོད་ས་ཨ་ད་ཟླ་བ་ཚང་བློ་ལྡན་ལགས་བརྒྱུད་ནས་ངས་འདུག་སེ་བྱས་པ་རེད། ཁོ་རང་ཡང་ང་ཚོ་དགོན་པ་ལ་ད་ག་དེ་སྒོམ་གྱི་རྒན་ལགས་གནང་བྱས་བཞུགས་ཡོད་རེད་པ། དེ་འདུག་སེ་བྱས་བྱུང་བ་རེད། ད་དཔེ་བཞག་ན་ང་རང་མའིན་ཌ་ཕུལ་ནེས་ཀྱི་དགེ་རྒན་ཡིན་པ་རེད་ཤེས་ནས་མའིན་ཌ་ཕུལ་ནེས་སྦྱངས་པ་ཙམ་འགྲིག་གི་མི་འདུག་བསམ་ནས་དེ་ཡི་དགེ་རྒན་སློབ་སྦྱོང་དེ་ཚར་བ་བྱས། མེ་ཌི་ཊེ་ཤན་ཡིན་ནའི་དེ་ཚར་བ་བྱས་རེད་པ། གཅིག་འགོ་བཙུགས་ནས་ཚར་བ་བྱེད་ཡ་ཅིག་ཡོད་རེད་པ། སི་ཊྲག་ཅར་ཅིག་ཡོད་ན་དེ་སློབ་སྦྱོང་བྱས་པའི་སྐབས་ལ་ང་རང་ལས་སླ་དང་བློ་བདེ་འདུག་དེ་འདུག་སེ་བྱས་ནས་བྱུང་བ་རེད། ད་དེ་ཚོ་ཚང་མ་སོ་སོ་ཉམས་ལེན་གནང་སྦྱོང་བརྡར་གནང་བྱེད་དུས་ད་དཔེར་ན་ཕྱག་ལས་གནང་བའི་སྐབས་སུ་རྩོད་རྙོག་འདུམ་འགྲིག་མི་གཉིས་དཀའ་ངལ་ཡོད་པའི་སྐབས་སུ་སོ་སོ་ཡིན་པ་ནས་ལས་ཏིས་ཅིག་ལྷོད་ལྷོད་བྱས་ནས་དེ་རྩོད་རྙོག་དེ་ཚོ་མགོ་ཚོས་ལ་ལས་སླ་ཡོང་གི་ཡོད་རེད་བ། དེ་འདྲ་རྩོད་རྙོག་འདུམ་འགྲིག་ཞུ་ཡས་ཅིག་ཡོད་རེད་བ། Conflict Resolution། འདི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་རྩོད་རྙོག་མང་པོ་ཡོང་གི་རེད། བྱས་ནས་ལས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་དེ་འདྲའི་རང་ག་ལ་དངོས་གནས་ཀམ་ལ་སོ་སོ་ནང་བཞིན་ད་རང་ག་ལ་དོ་སྣང་གནང་སློབ་སྦྱོང་གནང་བྱས་བྱས་ཉམས་མྱོང་བསགས་བྱས་བྱས་དེ་འདྲའི་ང་ཚོའི་སྤྱི་ཚོགས་ནང་དཀོན་པོ་ཡོད་རེད་བ། སོ་སོ་ཉམས་མྱོང་ཐོག་ནས་དེ་འདྲའི་གནས་ཚུལ་དེ་ཚོ་མེད་པ་ག་ལ་དཀའ་ངལ་དེ་ཚོ་འཕྲད་པའི་སྐབས་སུ་འདུམ་འགྲིག་གནང་སྟངས་བརྗོད་ར་དེ་ལ་ཐབས་ལམ་ཡག་ཤོས་ཅིག་ག་རེ་རེད་དགོངས་ཀྱི་ཡོད་ན། ད་ཨེ་ལས་གཉིས་ལ་གལ་ཆེ་ཤོས་གཅིག་དེ་ངོ་ཐོག་རང་སོ་སོ་ཀོན་ཕི་ལིག་ཟེར་ཡས་དེ་ཡོད་པ་དེ་ཁས་ཅིག་ལེན་དགོས་ཀྱི་ཡོད་རེད། རེད་བ། དཀའ་ངལ་ཅིག་འོང་མེད་ཅིག་ངོ་ཐོག་རང་ཀོན་ཕི་ལིག་ཡིན་པ་ཅིག་རེད་བ། སོ་ཤལ་ཀོན་ཕི་ལིག་ང་ཚོ་སོ་ཤལ་ཨེ་ནི་མལ་ཆགས་ཀྱི་ཡོད་རེད་བ། སོ་ཤལ་ཨེ་ནི་མལ་ལ་སོ་ཤལ་ཀོན་ཕི་ལིག་ཡོད་ཡོད་པ་རེད། ད་དེ་ཨེ་ལས་གཉིས་ལ་ཁས་ལེན་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། སོ་སོ་དཀའ་ངལ་ཅིག་འཕྲད་ན་ཨོ་དཀའ་ངལ་འཕྲད་རྒྱུ་ཡོད་མ་རེད། དེ་ལས་བཙུགས་ཀྱི་བཞག་ཟེར་བ། ཡང་ཁ་རི་ཁ་ཐུག་མ་བཤད་པ་བྱས་རྒྱུ་ལོག་ལ་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་བ། དེ་གི་ཀོན་ཕི་ལིག་མང་པོ་ཆགས་ཀྱི་ཡོད་རེད། གང་ཡིན་པ་དེ་མི་ལ་བཤད་དགོས་ས་ལ་ཁ་ཐུག་བཤད་དགོས་ཡས་ཀྱི་དེ་ཐབས་ཤེས་བྱེད་དགོས་ཀྱི་འདུག་གང་ཡིན་ཟེར་ན་ཤིང་དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་ཟེར་ཡས་ཀྱི་ཡོད་རེད་བ། ཡང་བཤད་པའི་ལ་བཤད་སྟངས་ལ་རག་ལས་ཀྱི་ཡོད་རེད་བ། འཇམ་པོའི་ངོས་ནས་བཤད། ང་ཚོ་ག་དུས་ནས་ཟེར་གྱི་ཡོད་རེད། སོ་སོ་བསམ་བློ་ག་ཚོད་མཐུན་པོ་མེད་ནའི་ཟེར་བ། མི་གཅིག་ཡིན་པའི་ངོས་ནས་ཁོ་རང་དེ་གཅིག་དགོས་ཀྱི་ཡོད་རེད། སྐུ་ཞབས་ག་དུས་ཡིན་ནའི་འཇམ་པོའི་ངོས་ནས་ཨ་ནི་སྐད་ཆ་བཤད། ཁོ་ཅིག་སྐད་ཆ་མ་རབས་འདི་མ་བཤད་བྱས་རེད་བ། ཡིན་ནའི་དོན་དག་ཐོག་ལ། དོན་དག་དེ་ཚོ་གསལ་པོ་བཤད་ཡ་དེ་ཁ་རི་ཁ་ཐུག་བཤད་ཡ་དེ་གལ་ཆེན་པོ་རེད། ཁ་རི་ཁ་ཐུག་ཟེར་ནས་སོ་སོ་འགྲིག་ཡག་པོ་ངོས་ནས་འཇམ་པོའི་ངོས་ནས་བཤད་ཡ་ཡོད་རེད་བ། ཁ་རི་ཁ་ཐུག་ཟེར་ན་གལ་ཆེ་སོ་སོ་བསམ་བློ་འཁོར་བ་དེ་དང་ཚོར་བ་སླེབས་པ་དེ་ཚོ་མར་སྟོན་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཚོ་མང་པོ་ཅིག་གོ་ནོར་ཐེབས་ཀྱི་འདུག་བ། ངས་ང་རང་བསམ་པ་ད་ག་བཤད་ཀྱི་ཡོད་ཟེར་ཡ་དེ། དེ་ཡིན་དུས་དཀའ་ངལ་མང་པོ་འཕྲད་བྱས་བསམ་པ་ད་ག་འདུག་སེ་གད་སྙིགས་གཡུག་པ་ནང་བཞིན་འདུག་སེ་གཡུག་བཞག་ན་རེད་བ། དེ་ཕུ་ཆུང་ངོ་དེ་གད་སྙིགས་དེ་ཁྱེད་རང་གི་རེད་ཟེར་ལེན་ཡ་དེ་ཁག་པོ་ཆགས་ཀྱི་རེད་བ། ཨོ། ད་དེ་ཡོང་གི་མེད་ཙང་དཀའ་ངལ་འཕྲད་ཀྱི་ཡོད་རེད། དཀའ་ངལ་འཕྲད་ཀྱི་འདུག་ཁས་ལེན་ཐུབ་ནི་གཅིག་ད། ཨ་ནི་ཁྱེད་རང་ཚོ་དཀའ་ངལ་འཕྲད་བཞག་དཀའ་ངལ་དེ་སེལ་དགོས་ཀྱི་འདུག་ཟེར་ནི་མི་འགན་འཁྱེར་ནི་གཅིག་དགོས་ཀྱི་ཡོད་རེད། ད་དཔེ་བཞག་ན་ཚོགས་པ་གཅིག་ནང་ལ་ཡིན་པ་རེད་ཟེར་ན། མི་འགོ་ཁྲིད་དེ་གིས་ཁྱེད་རང་ཚོ་ལ་དཀའ་ངལ་ཅིག་འཕྲད་བཞག་ཟེར་བ། དཀའ་ངལ་དེ་སེལ་ཐབས་བྱེད་དགོས་འདུག་ང་ཚོ་ཚང་མ་རའུན་ཌི་ཊེ་བལ་གྲོགས་ཅིག་ཡོད་ཟེར་བསྡད་ནི་དཀའ་ངལ་སེལ་ཐབས་བྱེད་ཡས་དེ་ཨ་ན་བཞིན་ཁྱེད་རང་ཚོ་ནང་ཁུལ་སྐད་ཆ་བཤད་ནི་སེལ་ཐུབ་ས་རེད་པས། དེ་མེད་ན་ཁྱེད་རང་ཚོ་ང་མཉམ་དུ་ང་ཡོད་སར་ཡོང་ཨ་ནི་ངས་ཀྱི་རྒྱབ་སྐྱོར་བྱེད་ཐུབ་འདུག་སྟེ། དེ་མེད་ན་ཐར་ཌི་པར་སོན། ང་རང་ཚོ་ཚོགས་པ་དང་མི་ལ་འབྲེལ་བ་ཅི་ཡང་མེད་པ། ག་འདྲ་ཟེར་གྱི་རེད་ད། ནིའུ་ཊྲལ་ཡིན་པ་མི་གཅིག་ལ་ང་ཚོས་ཀྱི་དེ་ལ་དཀའ་ངལ་སེལ་ཐབས་དེ་རོགས་པ་བྱེད་ག་ཡོང་རོགས་གྱིས་རེད་བ། ཨ་ནི་དེའི་སྐབས་སུ་ལ་ང་ཚོ་འདྲ་བོ་ནས་ཡོང་གི་རེད། ཡོང་བྱས་ནི་ཨ་ནི་མི་དང་མི་བར་སོ་སོ་སོ་བསམ་བློ་འཁྱེར་སྟངས་ག་རེ་ཡིན་མིན་རེད་བ། ཁོ་འདུག་སེ་དཀའ་ངལ་འཕྲད་དགོས་རྒྱུ་མཚན་ག་རེ་ཡིན་མིན་དེ་ཨ་ནི། ཁོ་རང་ཚོ་ནང་ཁུལ་སྐད་ཆ་བཤད་མ་ཐུབ་ཙང་ཨ་ནི་བཤད་ཐུབ་ཡས་ཀྱི་ཐབས་ཤེས་བྱས་ཁོ་རང་ཚོ་རོགས་པ་བྱེད་ཡས་བྱེད་ཡོད་རེད། ང་ཚོས་སོ་ལུ་ཤན་བཤད་ཀྱི་མ་རེད། དཀའ་ངལ་སོ་སོ་ག་རེ་དཀའ་ངལ་འཁྱེར་མཁན་དེ་ལ་སོ་ལུ་ཤན་དེ་འཁྱེར་གྱི་ཡོད་རེད། དེའི་ཡིད་ཆེས་དེ་100%ཡོད་རེད་ར། དེ་ཡིན་དུས་ཨ་ལས་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་སོང་དུས་སྤྱི་ཚོགས་ཚང་མའི་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ར། ཡིན་ནའི་དཀའ་ངལ་འཕྲད་པའི་སྐབས་ལ་ད་དཀའ་ངལ་སེལ་ཐུབ་ཡའི་ཆེད་དུ་ལ་འགན་འཁྱེར་ནི་དེ་ལ་ང་རང་ཚོ་མི་དང་མི་སྐད་ཆ་བཤད་དགོས་འདུག་བཤད་མ་ཐུབ་ན་དེ་ལ་མི་བཤད་ཐུབ་ཡའི་ཆེད་དུ་འགན་འཁྱེར་ནི་རྒྱབ་སྐྱོར་བྱེད་ནི་མི་ནིའུ་ཊྲལ་ཐབས་ཤེས་བྱེད་དགོས་ཡོད་རེད་བ། མ་གཞི་ང་རང་ཚོ་སྤྱི་ཚོགས་ནང་ལ་མཚམས་མཚམས་འདི་བྱེད་ཀྱི་འདུག་ད། མི་ཡི་དཀའ་ངལ་འཕྲད་མཁན་ཚོ་ལ་ཁོ་རང་ཚོ་དཀའ་ངལ་འཕྲད་པ་དེ་ལ་སེལ་ཐབས་བྱེད་ཐུབ་ཡའི་ཆེད་དུ་ཨ་ལས་ཁོ་རང་ཚོའི་བསམ་ཚུལ་དེ་ཚོ་ཡར་འགྲོ་ཡའི་ཚབ་ལ་མི་ལབ་ཡ་རྒྱག་མཁན་ཐོས་པ་ཅིག་བཞག་གི་འདུག་ཨ། ཁེངས་འདུག་བས། ལྷ་འགྲིག་པ་ནང་བཞིན་དཀའ་ངལ་མ་འཕྲད་པ་ཅི་ཡོང་གི་མ་རེད། མི་དང་མི་ཡིན་དུས་དཀའ་ངལ་འཕྲད་སྲིད་ཀྱི་རེད། ད་གཉིས་ཆ་ཁྱེད་རང་ཚོ་འཆམ་པོ་ཅིག་འཆམ་པོ་ཅིག་ཡག་པོ་ཡོང་གི་རེད་ཟེར་བྱས་ར། དེ་དཀའ་ངལ་སེལ་དེ་དཔེ་ཁག་པོ་རེད། དཀའ་ངལ་སེལ་ཐབས་ཟེར་ན་ཨ་ལེ་ཉེ་ལ་ཁོ་རྒྱུ་མཚན་དེ་ཚང་མ་ཅིག་སོ་སོ་ཅིག་ཚན་རིག་ཐོག་ནས་རྩད་གཅོད་བྱས་པ་ནང་བཞིན་འདི་བྱེད་དགོས་ཀྱི་ཡོད་རེད། ཡོང་ས་ག་ནས་ཡོང་གི་འདུག་ཁོ་དམིགས་ཡུལ་ག་རེ་འཁྱེར་ནས་ཡོང་གི་ཡོད་རེད། ཁོ་ཨ་ད་གནས་སྟངས་འདི་ག་འདྲས་ཅིག་ཆགས་ཤག་ཟེར་བ། དེ་ཚོ་ཚང་མ་རྩད་གཅོད་བྱས། ངས་བུ་ཆུང་ལགས་ལ་བཀའ་མོལ་ཞུས་པ་རེད་ཞེ་ན། ཨ་ནི་ཕོ་ཆུང་ངོ་དེ་ཐུགས་རྗེ་གཟིགས་ཏེ་གསན་རོགས་གནང་ཟེར་བ། ཁྱེད་རང་ཡི་གཞུག་གུ་གསུང་ཡས་གོ་སྐབས་རག་གནང་གི་རེད། མི་90་ཡོད་ནའི་ཉན་འདྲ་བྱེད་ཀྱི་ཡོད་རེད་བ། གུ་རུབ་གུ་རུབ་ནང་ལ་རེད་བ། ཨོ་ངས་མགོ་ཚོས་ཀྱི་འདུག་ཟེར། ཨ་ལས་ཁོ་རང་གི་བསམ་ཚུལ་དེ་ང་ཚོ་གཅིག་ཉན་གྱི་ཡིན་ཟེར་བ། ཁག་པོ་ཡོད་ན་ཐོ་སྐྱོན་རོགས་གནང་ཟེར་བ། ཐོ་སྐྱོན་གཞུག་གུ་ཁྱེད་རང་གི་ད་ག་རང་ཡིན་ད། ཁྱེད་རང་གསུང་ཡས་གོ་སྐབས་ཆ་ཚང་རག་གནང་གི་རེད་ཟེར་བ། ད་ཨ་ལས་ཉེ་ལ་གོམ་པ་དང་པོ་དེ་ག་རེ་རེད་ཞུས་ན། ཕོ་ཆུང་ངོ་དེ་ཁོ་རང་མི་ག་འདྲ་ཅིག་ཡིན་མིན་གཅིག་ཉན་དགོས་ཀྱི་ཡོད་རེད་བ། ཡང་སྲིད་ང་ཚོ་ཀོ་མིའུ་ནི་ཀེ་ཤན་ནང་ལ་ཕོ་ཆུང་ངོ་ག་རེ་བཤད་ཡིན་དེ་མགོ་མ་ཚོས་གོང་ནས་ལམ་སང་ཁོ་ལ་དེ་ལ་ལན་ཅིག་རྒྱབ་ཡ་འགོ་ཚུགས་ཀྱི་ཡོད་རེད་བ། ལན་ཅིག་མ་བརྒྱབ་ཚོ་ཚུགས་ཀྱི་བཞག་དགོས་ཡོད། ད་ཉན་དགོས་དུས་མཚམས་མཚམས་ག་རེ་བྱེད་འདུག་མི་ཁ་ཤས་ཕོ་ཆུང་ཉན་དགོས་མཁན་དེ་ཚོས་ཀྱི་ཨ་ལས་གཞི་ནས་ཆ་ཚང་མགོ་ཚོས་ཀྱི་ཡོད་བཟོ་འདྲ་ཅིག་ཆགས་ཀྱི་འདུག་ཆ་ཚང་མགོ་མ་ཚོས་ནས་ཏོག་ཙམ་མགོ་ཚོས། ཡང་མགོ་ཚོས་པ་དེ་ཁས་ལེན་ཡ་དེ་ཁག་པོ་ཡོད་རེད་བ། ཕོ་ཆུང་ངོ་མགོ་ཚོས་ནས་ཁས་ལེན་ན་ཁས་ལེན་གྱི་ཡོད་ལབ་པ་ཞིག་ན་ཡང་། སོ་སོ་དམིགས་ཡུལ་ག་རེ་ཡོད་ན་ཡང་ངའི་དམིགས་ཡུལ་འདི་ཤོར་ས་རེད་བསམ་ནས་ཨ་ནི་ཁས་ལེན་གྱི་ཡོད་པ་དེ་མ་སྟོན་པ་བྱས་མ་བཤད་པ་བྱས་ཡོང་སྲིད་རེད་བ། དེ་ཡིན་དུས་གཉིས་ཆར་གྱིས་སོ་སོ་སོའི་གི་དོན་དག་ཆ་ཚང་བཤད་ཐུབ་པ། ཕོ་ཆུང་ངོ་དེ་ཆ་ཚང་ཉན་ཐུབ་པ། ཁས་ལེན་སུས་ཀྱིས་ག་རེ་བྱེད་ཐུབ་ཀྱི་ཡོད་དེ་པར་སི་པེག་ཊིབ་ཡོད་རེད་བ། བསམ་ཚུལ་དེ་གཉིས་ངོ་ཐོག་རང་ཨ་ལས་བསམ་ཚུལ་དེ་གཅིག་པ་མེད་ནས་ཁོ་ཕོ་ཆུང་ངོ་གི་བསམ་བློ་བཏང་སྟངས་དེ་ཁས་ལེན་ཐུབ་ཡ་ཅིག་ཡོད་རེད་བ། ཁོ་འགྲིག་ཡོད་དང་མེད་སྐད་ཆ་མ་རེད། ཡིན་ནའི་ཁས་ལེན་ཐུབ་པ་ཅིག་ཌའི་ཝར་སི་ཡོད་པ་དེ་ཁས་ལེན་ཐུབ་པ་ཅིག་དེ་ལབ་ཐུབ་པ་ཅིག་ཡོད་ན། ཨ་ནི་ད་མི་ཡིན་པའི་ངོས་ནས་ང་གཉིས་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་ནས་དེ་ཚོ་ཚང་མ་ཀ་ང་ཚོ་གསལ་པོ་ཆགས་ནས་ད། ང་རང་ཚོ་དམིགས་ཡུལ་དེ་གཅིག་པ་ཡིན་ན་དེ་ལ་ལམ་ཁ་སེལ་ཐབས་བྱེད་ག་རེ་འདུག་ཨ་ནི་བྷི་རེན་སི་ཊོར་མིང་བྱས་ཨ་ནི་སོ་ལུ་ཤན་འཚོལ་རྒྱུ་རེད། གཞི་ནས་མ་གཞི་དེ་ལ་སློབ་ཡག་ཅིག་བརྒྱབ་འགྲིག་འགྲོ་གི་རེད། ཨ་ནི་འདི་བྱས་ན་ཨ་ནི་ངོ་ཐོག་རང་སོ་སོ་རྒྱུན་རིང་པོ་ཐོག་ནས་དཀའ་ངལ་སེལ་ཐུབ་ཡ་ཅིག་ཡོད་རེད། འདི་ཁག་པོ་རེད། ཨ་ནི་དེ་སོ་ལུ་ཤན་བྷི་རེན་སི་ཊོར་མིང་འདི་འཚོལ་ནས་ད་དེ་འཚོལ་བ་ཙམ་སྐད་ཆ་བཤད་པ་ཙམ་འགྲིག་གི་ཡོད་མ་རེད། ཁོ་ཡིག་ཆ་བཞག་དགོས་ཡོད་རེད། ངོ་ཐོག་རང་ང་ཚོ་སོ་ལུ་ཤན་འདི་ལག་ལེན་བཏང་གི་ཡོད་པ་དེ་མི་ཕྱི་ལོགས་མི་ཅིག་ཡིན་ན་ཁོས་ང་ཚོ་ལག་ལེན་བཏང་གི་ཡོད་པ་དེ་ག་འདྲ་བྱས་ནས་ཧ་གོ་གི་རེད། སི་མར་ཊི་བརྟག་དཔྱད་བྱེད་ཡས་ཡོད་པ་པད། དཔེ་བཞག་ན་མར་བྲིས་དགོས་ཀྱི་ཡོད་རེད་ཚང་མ། དཔེ་བཞག་ང་སློབ་གྲྭ་སྒེར་གྱི་སློབ་གྲྭ་ཅིག་ལ་འདི་ཁོ་རང་ཚོ་འགོ་ཁྲིད་མཁན་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་ནང་ལ་མི་ཁྱོ་ག་བཞི་དཀའ་ངལ་འཕྲད་པ་རེད། འགོ་ཁྲིད་མཁན་ལྟེ་བ་རེད། སུད་སི་ཡོངས་རྫོགས་ཀྱི་སྒེར་གྱི་སློབ་གྲྭ་ཅིག་རེད། ཁོ་རང་ཚོ་དཀའ་ངལ་དེ་འཕྲད་ནས་ད་དོན་དག་ཚང་མ་བཤད་ཐུབ་པ་རེད། ཡང་ཁོ་ཚོ་དཀའ་ངལ་དེ་ཆ་ཚང་སེལ་མ་ཐུབ་བར་དུ་སྒུག་ཡ་ཡོད་མ་རེད། སློབ་གྲྭ་ཁོ་རྒྱུག་དགོས་ཀྱི་ཡོད་རེད་བ། དེ་སོང་ཙང་ཁོ་རང་ཚོ་ཚོགས་འདུ་མཇུག་མ་དེ་ང་ཚོ་མ་ཚོགས་བར་དུ་རེད་བ། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དཀའ་ངལ་ག་ཚོད་ཡོད་ནས་མུ་མཐུད་ནས་ལས་ཀ་ཁོ་འགྲོ་ཐུབ་ཡ་ཆེད་དུ། དེ་རིང་ནས་བྱས་ནས་བདུན་ཕྲག་རེ་རེ་ལ་གཟའ་མིག་དམར་ག་དུས་ཡིན་ནས་ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ་ནས་8་པ་བར་དུ་ཁྱེད་རང་ཚོའི་སློབ་གྲྭ་དེ་ལ་གསོལ་ཇ་མཆོད་ས་ཅིག་ཡོད་རེད་བ། དེའི་ཟུར་ཟུར་དེ་ལ་སྒྲོག་ཙེ་དེ་ལ་འཛོམས་ནས་ཆུ་ཚོད་ཕྱེད་ཀ་རིང་ག་ཁྱེད་རང་ཚོའི་སློབ་གྲྭ་ནང་ལ་འདི་གནས་ཚུལ་གསར་པ་གལ་ཆེ་ཤོས་ག་རེ་བྱུང་ཤག་ཟེར་བ། དེ་ཁྱེད་རང་ཚོ་ནང་ཁུལ་བཤད། གང་ཡིན་ཟེར་སོ་སོ་སོའི་ཡོད་སའི་ལས་ཀ་བྱེད་ས་དེ་ལ་དཀའ་ངལ་དེ་ཚོ་སོ་སོ་སོས་སེལ་ཐུབ་པ་དགོས་རེད་པ། སོ་སོ་སྒེར་གྱི་དཀའ་ངལ་ག་ཚོད་ཡོད་ནས་ལས་ཀའི་ཐོག་ལ་དཀའ་ངལ་ག་ཚོད་ཡོད་ནས་གང་ཅི་ཁོ་ལས་ཀ་དེ་ཤུགས་རྩ་འགྲོ་ཐུབ་ཡ་ཆེད་དུ་སི་མར་ཊི་སོ་ལུ་ཤན་བརྟག་དཔྱད་བྱས། ང་ཚོ་ཟླ་བ་གཉིས་ནང་ལ་བསྐྱར་དུ་ཐུག་ན་རེད་པ། ཁོང་ཚོ་འགོ་ཁྲིད་བཞི་དེ་ཚོ་ཐུག་ན་ཁྱེད་རང་ཚོ་ཨ་ད་སོ་སོའི་སི་མར་ཊི་སོ་ལུ་ཤན་བཟོས། སོ་སོའི་ས་ཡིག་བརྒྱབ་པ་དེ་ཚོ་ལག་ལེན་ག་ཚོད་བཏང་ཐུབ་ཤག་ཟེར་བ། ལག་ལེན་བཏང་ཐུབ་མེད་ན་དེ་ལ་ཡར་རྒྱས་ག་རེ་བཏང་དགོས་ཀྱི་འདུག་ཟེར་བ། ཨ་ནི་ད་དེའི་སྐད་ཆ་དེ་ཚར་སོང་། ད་གསར་པ་དཀའ་ངལ་གཞན་དག་སེལ་ཡ་ང་ཚོ་ག་རེ་འདུག་དོན་དག་མ་མཐུན་པ་འདི་ག་རེ་འདུག་འདི་རེད། མ་གཞི་བསླབ་ཡ་བརྒྱབ་པའི་ཙམ་ངོ་ཐོག་རང་ཁོ་དཀའ་ངལ་གཏིང་ལ་ཡོད་པའི་དཀའ་ངལ་ཅིག་སེལ་ཐུབ་ཡ་དེ་དཔེ་ཁག་པོ་རེད། ད་འདི་ངས་འདུག་བྱས་ནས་མི་སུ་ལ་ཡིན་ནའི་དཀའ་ངལ་ཅིག་འཕྲད་ཟིན་ན་དཀའ་ངལ་འཕྲད་པ་དེ་སོ་སོ་ག་འདྲ་བྱས་ནས་མགོ་ཚོས་ཀྱི་འདུག་ཟེར་བ། ཆ་ཚང་མགོ་ཚོས་ཡ་ཅིག like a scientific project. ཁ་སང་ཀམ་ལ་གིས་དེ་གསུང་གི་འདུག་ད་དཔེར་ན་ཤི་ན། ཀམ་ལ་ཕྱག་ལས་འདི་གནང་བའི་སྐབས་སུ་ད་རྩོད་རྙོག་བྱུང་ས་དེ་ལ་ཀམ་ལ་ལ་སོ་ལུ་ཤན་འདི་རེད་ཟེར་བྱས་གནང་ཡ་གང་ཡང་ཡོད་མ་རེད་བ། དེ་འདྲ་དེ་བསླབ་བྱ་བརྒྱབ་ནས་ཕན་གྱི་མ་རེད་གསུང་གི་འདུག་བྱས་ནས་ལ་ཁོ་རང་ཚོ་བཀའ་མོལ་ཞུ་ཡ་དེ་ལ་རྒྱབ་ལོགས་ལ་ཡ་ཁྲིད་མཁན་འདྲ་བོ་ཅིག་ཡ་ཡ་ཡ། ད་འདི་ཞུ་ཡས་དེ་ང་ཚོ་ད་གཅིག་དེ་འདི་ཡོད་རེད། ཀོན་ཕི་ལིག་མེ་ནེཇ་མེན་ཊི་སློབ་ཡས་ཅིག་ཡོད་རེད། གཉིས་པ་དེ་ཀོན་ཕི་ལིག་ཡོད་པ་ཚོ་ས་ཆ་དེ་ལ་ཕྱིན། ཨ་ནི་ཀོན་ཕི་ལིག་ཡོད་པ་དེ་ཚོའི་བར་ལ་ད་གུ་རུབ་མང་པོ་ཡོང་སྲིད་ཀྱི་རེད་བ། དཔེ་བཞག་ན་ཕ་མ་དགེ་རྒན། གཞུང་གི་ལས་བྱེད་པ་འདྲ་མ་འདྲ་ཡོད་ན་ཁོ་རང་ཚོ་ཚང་མ་ལ་ཀོན་ཕི་ལིག་དེའི་ནང་ལ་པོ་ཟི་ཤན་འདྲ་མ་འདྲ་ཡོད་རེད་བ། དེའི་ནང་ལ་ངས་ཀྱི་ད་ནང་ཁུལ་སྐད་ཆ་བཤད་ངས་ད་གིན་ཞུས་པ་ནང་བཞིན་རེད། དེ་ངས་རྒྱབ་སྐྱོར་བྱས། ངས་སོ་ལུ་ཤན་མ་སྤྲད་པ་བྱས། ད་ཁ་ཤས་ཟེར་ན་དེ་ཁྱེད་རང་མ་ཡོང་གོང་ནས་ང་ཚོ་ཀོ་ཆིང་ཅིག་སྤྲད་རོགས་གྱིས། ཀོ་ཆིང་དེ་སྐབས་ལ་ང་ཚོ་ཁ་སང་བཀའ་མོལ་བྱུང་བ་དེ་འདི་རེད། དཔེ་བཞག་ན་བུ་ཆུང་ལགས་ད་ཀོ་ཆིང་ལ་ཕེབས་རེད་ཞུས་ན་རེད་བ། ཨ་ནི་དཀའ་ངལ་ཡོད་གནང་བ་དེ་ག་འདྲས་བྱས་ནས་ག་བ་དཀའ་ངལ་ག་རེ་འཕྲད་གནང་གི་འདུག་ཟེར་བ། ཚོར་བ་ག་རེ་སླེབས་ཀྱི་འདུག་ཨ་ནི་ཡོང་ཡ་དེ་ག་ནས་ཡོང་གི་ཡོད་རེད། སོ་ལུ་ཤན་ག་རེ་རེད་སྒོམ་གནང་གི་འདུག་ཟེར་བ། ཨ་ནི་ག་རེ་གསུངས་ནས་ངས་ང་རང་གི་ལས་འགན་དེ་leading from behind། ངས་རྒྱབ་ལོགས་ནས་བུ་ཆུང་ལགས་ག་རེ་གསུང་གི་ཡོད་ནས་དེ་ངས་ཡར་སྒྲུག་རེད་བ། ཡར་སྒྲུག་ནས་ཁོ་བཟོ་ལྟ་ཅིག་བཟོས་རེད་བ། བཟོ་ལྟ་བཟོས་ནས་ཡང་བསམ་བློ་གསར་པ་ག་རེ་སྒྲུག་ཡས་འདུག་ཟེར་ནས་དྲི་བ་འདྲི་སྟངས་ཅིག་ཡོད་རེད་བ། དེ་དྲི་བ་འདྲི་སྟངས་དེ་ལ་ཊུལ་འདྲ་མ་འདྲ་མང་པོ་ཡོད་རེད། ངས་ཀྱི་བསམ་བློ་འདི་ནང་ཅིག་མ་བཅུག་པ་བྱས་ང་རང་བསམ་བློ་འཁོར་བ་ཅིག་ཡོད་ནས་དེ་ད་དེ་ངས་ཀྱི་ད་ངས་ཀྱི་ཅིག་དོགས་པ་འདྲ་བོ་རེད་ཤག་དོགས་པ་དེ་ང་དགོས་ཡ་མི་འདུག་དེ་ཟུར་ལ་བཞག་ད་དེ་སྒོམ་གྱི་ཕན་གྱི་ཡོད་རེད། ང་ལ་མའིན་ཌ་ཕུལ་ནེ་སི་དེ་ཕན་འདུག་དེ་ཟུར་བཞག་ངའི་ཕོ་ཀུ་སི་བུ་ཆུང་ལགས་རང་རེད། བུ་ཆུང་ལགས་བསམ་བློ་ག་རེ་འཁོར་གནང་གི་ཡོད། ཚོར་བ་ག་རེ་ལེན་གནང་གི་ཡོད་རེད། ཁོ་རང་དམིགས་ཡུལ་ག་རེ་ཡིན་ནའི་ཁོ་རང་གནས་སྟངས་དེ་ག་འདྲ་ཆགས་ད་ག་རང་ངས་མགོ་ཚོས་རེད་བ། དེ་སོང་ཙང་གཞུག་གུ་ལ་ངས་ང་གཉིས་བཀའ་མོལ་བྱུང་ཚར་ན་རེད་བ། ད་ང་གཉིས་བཀའ་མོལ་མང་པོ་བྱུང་སོང་། ཆུ་ཚོད་1་དང་ཕྱེད་ཀ་ཙམ་ཞིག་ད་ད་གིན་འགོ་བཙུགས་པའི་སྐབས་ལ་ངས་ཁྱེད་རང་དཀའ་ངལ་ཡོད་པ་ལ་ཡོད་པའི་སྐབས་ལ་ཁྱེད་རང་ད་དེ་རིང་དམིགས་ཡུལ་དེ་ག་རེ་མིན་ངས་བཀའ་འདྲི་ཞུས་སོང་ཨ། དེ་སོང་ཙང་ལོ་ད་ཆུ་ཚོད་1་དང་ཕྱེད་ཀ་གཞུག་གུ་ལ་ད་དེ་ལ་གསར་པ་གནས་ཚུལ་གསར་པ་ག་རེ་མགོ་ཚོས་གནང་སོང་ཟེར་བ། Now what is new for you? ཨ་ནི་གསར་པ་ཡིན་པ་དེའི་ངང་ནས་ད་ལམ་ཁ་གོམ་པ་གཉིས་པ་རྒྱབ་དགོས་ཡ་དེ་དེ་གསལ་པོ་ཆགས་སོང་ངས་ཟེར་བ། གསལ་པོ་ཆགས་མེད་ན་ག་རེ་བྱས་ནས་ཆགས་མ་སོང་། གསལ་པོ་ཆགས་ཡ་ཆེད་དུ་ལ་ཨ་ནི་ག་རེ་དགོས་འདུག་ཐོས་པ། གཅིག་བྱས་ན་མི་ཐོས་པ་ཅིག་དགོས་ཀྱི་ཡོད་ཀྱི་རེད། གཅིག་བྱས་ན་མཚམས་མཚམས་སོ་སོ་ད་ཁྲིམས་མཁས་པ་འདི་མཉམ་དུ་ལ་དགོས་ཀྱི་འདུག་ཨ། ད་ག་མི་ཚོ་ང་རང་དཀའ་ངལ་ཡོད་ན་སོ་ལུ་ཤན་ང་ཚོ་ལ་ཡོད་རེད། ག་རེ་ཐག་བཅད་བཅད་རེད་ཟེར་ཡ་འདི་ཡོད་མ་རེད། ཁོ་ག་དུས་ཡིན་ན་སིས་ཊེམ་ཅིག་ནང་ལ་ཁོ་རང་སྒྲིག་འཛུགས་ཅིག་ཡོད་རེད་པ། དཔེ་བཞག་ན་འགོ་ཁྲིད་ཅིག་དང་དགེ་རྒན་དང་ཕ་མ་མཉམ་དུ་ལ་དཀའ་ངལ་འཕྲད་ནས་མཉམ་དུ་ལ་ད་སྐད་ཆ་བཤད་ཚང་མ་གསལ་པོ་ཆགས་སོང་། ཨ་ནི་ང་རང་ཚོ་ད་མ་འོངས་པ་ཡིན་ན་དཀའ་ངལ་འདི་མ་འཕྲད་ཡའི་ཆེད་དུ་ལམ་ཁ་གསར་པ་རྙེད་སོང་ཟེར་བྱས་ནས། ཡིན་ནའི་ཁོ་ལུང་པ་དེ་བ་གི་སྒྲིག་འཛུགས་དེ་མཐུན་པའི་གི་ཨ་ནི་ལམ་ཁ་གསལ་པོ་ཅིག་ལམ་ཁ་ཅིག་འཚོལ་དགོས་ཀྱི་ཡོད་རེད། མ་གཞི་ད་ག་སོ་སོ་འདོད་པ་ག་རེ་ཡོད་ནའི་འཚོལ་དེ་ཡོད་མ་རེད། མི་མང་པོས་ཀྱི་དཀའ་ངལ་ཅིག་འཕྲད་དུས་དཀའ་ངལ་དེ་འཕྲད་དགོས་རྒྱུ་མཚན་དེ་ཨ་ལས་ཉེར་སོ་སོ་བརྟག་དཔྱད་བྱེད་ཡས་དེ་ཁག་པོ་འདུག་ཨ། ངའི་བསམ་བློ་འཁྱེར་སྟངས་དེ་འགྲིག་གི་ཡོད་རེད། ངའི་བསམ་བློའི་ནང་ལ་མ་གཞི་ཁོ་ནས་ག་རེ་འཁོར་གི་ཡོད་རེད་ཟེར་ཡས་ཅིག་ཡོད་རེད་བ། རྩད་གཅོད་བྱེད་ཡས་དེ་དེ་མེད་པ་བྱས། ཕོ་ཅོ་ངོ་དེ་དེ་བསྡད་པ་རེད་ཤི་ན། ཕོ་ཅོ་ངོ་དེ་བྱས་པ་རེད་ཤི་ན། ཨ་ནི་ང་ཚོ་དཀའ་ངལ་དེ་ང་ཚོ་སེལ་ཐུབ་ས་རེད་ཟེར་ཡས་ཅིག་ག་དུས་ཡིན་ནའི་ནང་པ་ཟེར་ནས་ནང་ལོགས་ལ་ལྟ་ཡས་དེ་མེད་པ་བྱས། ཕྱི་ལ་བལྟས་ནས་རེད་བ། སྐྱོན་བཙུགས་ཡས། རྒྱུ་མཚན་འཚོལ་ཡས། སོ་སོས་སུ་མ་འཚོལ་བྱས་ཕྱི་ལོགས་ལ་ལྟ་ཡས་ཅིག་ཡོད་རེད་བ། དེ་མི་ལ་བཤད་དགོས་འདུག་ཟེར་སྟོན་མི་འདུག་ཟེར། ཁྱེད་རང་ཕྱི་ལོགས་ལ་ཞུ་ལྟོས་སྐྱོན་བཙུགས་ཡས་དེ་ཤུགས་ཆེན་པོ་འདུག་ཟེར་བ། ཨ་ལས་ངས་ཁྱེད་རང་གི་དེའི་ནང་ལོགས་ལས་འགན་དེ་ག་རེ་ཆགས་བསྡད་ཤག་ཡིན་ནའི་ངས་ཁྱེད་རང་ལས་འགན་འདི་རེད་ཟེར་ངས་ལབ་གི་མ་རེད། ངས་ཨ་ལས་ངས་དྲི་བ་དྲིས་པའི་སྐབས་ལ་ཕོ་ཅོ་ངོ་མགོ་ཚོས་ཡས་ཅིག་བཟོ་གི་རེད། ཨ་ལས་ད་ཐེངས་ང་བསམ་བློ་བྱེད་ཁོམ་མ་ཟེར། དངོས་གནས་རེད་ཤག་ཟེར་ཡས་ཟེར། འདི་འདྲ་བོ་བྱུང་བ་རེད་ཤི་ན། ཨ་ནི་པད་སོ་སོ་གཟུགས་པོ་གཙང་མ་བཟོ་གི་ཡོད། གཟུགས་པོ་མ་ཤ་ཝར་བྱས་གཙང་མ་བཟོས་པ་ནང་བཞིན་སོ་སོ་བསམ་བློའི་ནང་ལ་འཁོར་བ་དེ་ཚོ་ཚང་མ་ དྲི་བ་དྲིས་པའི་ཐོག་ནས་དཔེ་གཙང་མ་འདྲ་བོ་ཅིག་ཆགས་ཡས་གོ་སྐབས་ཅིག་རེད། Conflict Coaching Empowerment དེ། ད་ལྟ་དེ། དེ་འདྲ་དྲི་བ་དྲི་མཁན་ཅིག་ཡོད་ར། ད་ཁོ་ལ་ནུས་པ་ཞེ་པོ་ཞིག་དགོས་ཀྱི་འདུག་ད་ཀམ་ལ་སོ་སོའི་གི་ཕྱག་ལས་གནང་བའི་ཉམས་མྱོང་དང་སློབ་སྦྱོང་གནང་བའི་ཉམས་མྱོང་ནང་ལོགས་ལ། ཁོ་རང་ལ་ཁྱད་ཆོས། ཁོ་རང་ག་འདྲའི་འདྲ་བོ་ཞིག་དགོས་རེད་དགོངས་ཀྱི་ཡོད་ན། དེ་དུས་ཀོམ་པི་ཊེན་སི་འདྲ་བོ་གསུང་གི་ཡོད་རེད་བ། ཁྱད་ཆོས་ཀོམ་པི་ཊེན་སི་རེད་བ། ད་དེ་ཡང་མའིན་ཌ་ཕུལ་ནེ་སི་རེད། དེ་ཆ་ཚང་ང་ཚོ་ནང་ཆོས་ནང་ཡོད་རེད་བ། དེ་ག་རེ་ཞུས་ན། མི་བུ་ཆུང་ལགས་ཡིན་པ་རེད་ཞུས་ནས། ཐུགས་ལ་ག་རེ་སྒོམ་གནང་གི་ཡོད་ནས། ཚོར་བ་ག་རེ་ལེན་གནང་གི་ཡོད་ནས་རེད་བ། དེ་ང་ཆ་ཚང་ཅིག་མགོ་ཚོས་འདི་འདུག་ངས་ཀྱི་ང་རང་ཐོག་ནས་འདི་ད་ཁྱད་མཚར་ལ་བསམ་བློ་འཁྱེར་སྟངས་དེ་རེད་བ། འོ་འདི་ད་ཚོར་བ་ལེན་སྟངས་དེ་ད་དཔེ་ཅིག་མགོ་ཚོས་མི་འདུག་ཟེར་དེ་ཅི་མེད་པ་བྱས་རེད་བ། ང་རང་འདུག་དེ་ག་བསམ་བློ་འཁོར་བ་དེ་ད་ཟུར་ལ་བཞག་ངའི་ལས་འགན་དེ་ག་རེ་རེད་ཟེར་ན། Open ཨ་ནི་without judgment། ང་ཆ་ཚང་མགོ་ཚོས་འདི་འདུག་ངས་ང་རང་ངོས་ནས་ངས་ཐག་བཅད་ཡས་མ་རེད། ཁྱེད་རང་འགྲིག་ཡོད་དམ་མེད། ཨེ་ལས་ངས་ལ་respect, fully respect the person རེད་བ། ཁྱེད་རང་དཀའ་ངལ་ཅིག་ཡོད་ནས་འདི་ཆ་ཚང་མགོ་ཚོས་བཅུག་ཡོད། དེ་ཡི་ངོ་ཐོག་རང་སོ་སོ་དོ་སྣང་བྱས་མགོ་ཚོས་འདི་ཡོད་ན། དེ་ཡི་བསམ་བློ་འཁྱེར་སྟངས་ཅིག་རེད་བ། བསམ་བློ་འཁྱེར་སྟངས་ཁྱད་ཆོས་དེ་གལ་ཆེ་ཤོས་དེ་རེད། བསམ་བློ་འཁྱེར་སྟངས་དེ་དེ་ཡོད་ན། Oneness of humanity རྒྱལ་བ་རིན་པོ་ཆེ་བཀའ་གནང་ཡས་དེ་རེད་བ། དེ་100%ཁས་ལེན་ན། མི་ཌི་ཨེ་ཤན་སློབ་སྦྱོང་དེ་བྱས་ནས་མ་བྱས་ནས་ཨ་ལས་དེ་བེ་སིས་འདྲ་བོ་ཅིག་དེ་ལག་ལེན་བཏང་ཐུབ་ན་རེད་བ། ཨ་ནི་ང་ཚོ་དེ་ལས་ལྷག་ཕན་ཐོགས་ཡོད་མ་རེད། ཁ་ཤས་ཀྱིས་དེ་མི་ཌི་ཨེ་ཤན་སློབ་སྦྱོང་བྱས། ཨ་ནི་ཚོང་ཁང་ཅིག་ནང་ཕྱིན་ནས་ཊུལ་འདྲ་མ་འདྲ་ཅིག་ཉོ་ཡས་ག་རེ་འདུག་དེ་ཅིག་དེ་ཅིག་དེ་ད་ཕན་ཐོགས། དེ་དཀའ་ངལ་དེ་འཕྲད་ན་དེ་ཕན་ཐོགས། དཀའ་ངལ་དེ་འཕྲད་ན་དེ་ཕན་ཐོགས་ཡོང་ས་རེད། ཡིན་ནའི་སོ་སོ་བསམ་བློ་འཁྱེར་སྟངས་དེ་ད། སྐད་ཆ་བཤད་པའི་སྐབས་ལ་བཤད་སྟངས་དང་མི་ཕོ་ཅོག་ངོ་ལ་ཆ་བཞག་སྟངས་ཅིག་དེ་Oneness of humanity འདི་སོ་སོ་མེད་ན་རེད་བ། 100%མི་ཕོ་ཅོག་ངོ་དེ་ད་སྙིང་རྗེ། ང་ཁོ་རང་དེ་ཆ་ཚང་དེ་ང་མགོ་ཅིག་ཚོས་འདོད་འདུག་ཟེར་བ། ངོ་དེ་ཁྱེད་ང་ཆ་ཚང་གསུང་རོགས་ལ་ངས་དེ་ལ་ཇཇ་མེན་ཊི་ཅི་ཡང་མེད་ཟེར་དེ་མེད་ན། ཨ་ནི་ཀོན་ཕི་ལིག་ཊི་རེ་སོ་ལུ་ཤན་ཐོག་ལ་སོ་སོ་ཊུལ་ག་ཚོད་ཡོད་ནའི་ངོ་ཐོག་ན་ཕུགས་རིང་པོ་ཕན་ཐོགས་ཡ་དེ་ཁག་པོ་རེད། ལགས་སོ། ཆབ་ཆེ། ཡ་ད་ཆེ། ང་ཚོ་བཀའ་མོལ་ཞུ་ཆུ་དེ། བརྗེད་འགྲོ་ད། ངས་དེ་སྔོན་ཨིན་ཊར་བིའུ་ཅིག་གོ་བྱས་ནས་ཅིག་ལ་བྱས། དེ་ནང་སྐུ་མགྲོན་ཞིག་འདུག་ར། དེ་གི་ཨ་ལམ་འགྲིག་གི་འདུག་ཨ་ལམ། ཨ་ལམ་དེ་ཆུ་བཏུང་ཆུ་བཏུང་ཟེར་ཨ་ལམ་འགྲིག་དངོས་གནས། ཡ་དེ་ཡག་ཨ་ནི་ཨ་ལམ་བརྒྱབ་ན་ག་རེ་ག་རེ་ཟེར་བྱས་ཁྱེད་རང་ཨ་ལམ་དེ་ངས་ཆུ་བཏུང་ངས་ལ་ཨ་ལམ་འགྲིག་གི་ཡོད་གསུང་གི་འདུག་གཟུགས་པོའི་ནང་ལོགས་ལ་ཆུ་དེ་གང་ཞིག་གལ་ཆེན་པོ་ཡིན་མིན་དེ་འདྲའི་སྐོར་ལ་དེ་འཕྲོས་བཤད་རང་བྱས། ང་འདི་ལ་ཏིས་ཀུ་རི་ཡས་རུ་ཆགས་སོང་། ད་ཀམ་ལ་ད་སོ་སོའི་དགོངས་པ་བཞེས་སྟངས་དང་ཅིག་ཡོད་རེད་བ། ཕྱག་ལས་གནང་སྟངས་དང་དབྱིངས་དང་དེ་ཚོ་ཚང་མ་གི་སོ་སོ་གི་དབྱིངས་ལེན་གྱི་འགྲོ་བྱེད་ད། དེ་ཀམ་ལ་སོ་སོ་གི་དཔེར་ན་ཞུ་ན་རྒྱུན་གཏན་ནས་རུ་ཊིན་འགྲོ་བྱེད་རེད་བ། ག་འདྲས་ག་འདྲས་འགྲོ་བྱེད་ན། ཨོ་ད་ང་ཞོགས་ཀས་གཉིད་སད་དུས་ལས། ཁ་སང་སྒོམ་རྒྱབ་དུས་རྒན་ལགས་དེ་ནང་ད་ཇོན་ཁ་པ་ཚིན་གྱིས་དེ་གསུངས་རེད། གཉིད་སད་དུས་བརྟག་དཔྱད་བྱེད་ད་ཨ་ལས་དབུགས་དེ་ཡར་གཏོང་གི་འདུག་ཡང་ན་དབུགས་གློད་ཀྱི་འདུག་ཨེས། གཉིད་སད་པ་དང་། ཨོ་གཉིད་སད་པ་དང་། འདི་ངས་ཏོག་ཙམ་བརྟག་དཔྱད་ལྟ་གི་ཡོད་ཡང་ད། དེ་ཁྱད་པར་ག་རེ་ཡོད་ཟེར་ན་ངོ་ཐོག་རང་སོ་སོ་དེ་གསལ་པོ་མགོ་ཚོས་ཡས་ཅིག་རེད་བ། གཉིད་སད་པ་དང་ད་ང་གཉིད་སད་ཤག་བསམ་ཡས་དེ་རེད་བ། ཨ་ནི་ཡར་ཙོག་ཙོག་བྱས་ཏེ་སྒོམ་ཏོག་ཙམ་བརྒྱབ། ཁ་སང་ང་ངའི་ཉལ་ཁང་དེ་ལ་ངའི་ཁྱི་དེ་ཉལ་གི་ཡོད། ཏོག་ཙམ་ཁྱི་ལ་རག་ལས་ཀྱི་ཁོ་རང་ལམ་སང་ཕྱི་ལོགས་འགྲོ་དགོས་ཀྱི་ཡོད་དམ་མེད། ཡིན་ནའི་ཏོག་ཙམ་ད་ཁོ་རང་སྒོམ་འགྲོ་གི་རེད་བ། ང་ཁྱུག་ཙམ་ཞིག་སྒོམ་བརྒྱབ་ནས་བསྡད། དེའི་གཞུག་ལ་ཡར་ལངས་ཁྲུས་ཏོག་ཙམ་ཞིག་བརྒྱབ། གཞུག་ཡོན་ཆབ་ཕུལ་གི་ཡོད། ཡོན་ཆབ་ཕུལ། སྨོན་ལམ་བརྒྱབ། ཨ་ནི་དེའི་གཞུག་ལ་མར་ཕྱིན། ཁྱི་དེ་མར་གློད། ཡང་མཚམས་མཚམས་ལ་དེ་ཅིག་ཁྱི་ཁོ་རང་ལམ་སང་འགྲོ་དགོས་ཀྱི་ཡོད་ན། ཨ་ནི་གཞུག་ང་ད་ཡོན་ཆབ་ཕུལ་ཡ་དེ་གཞུག་ཕུལ། ཡིན་ནའི་བྱུང་ན་ཞོགས་ཀས་རང་ཡོན་ཆབ་ཕུལ་གི། ང་རང་ཁ་ཧྥེ་ཅིག་མ་བཏུང་གོང་ནས། ཁ་ཧྥེ་ཅིག་བཏུང་། ཨ་ནི་སུ་གཉིད་སད་འདུག་དེ་ང་བུ་མོ་གསུམ་ཡོད་རེད་བ། ཨ་ནི་དེ་ཞོགས་ཇ་བཟོ་ཐུབ་ཐུབ་མི་འདུག་སྟེ། ཨ་ནི་ཁྱི་དེ་སྐོར་ར་ཅིག་ཁྲིད་དུས་ཚོད་ཡོད་ན། ཨ་ནི་དེ་མེད་ན་ཨ་ནི་ལས་ཀ་རེད། ལས་ཀ་མང་པོ་བྱས་ཡིན་ནས་བྱས་པའི་སྐབས་ལ། བར་དུ་ཡོད་ཚད་ལ་མོ་ཊ་བཏང་བ་རེད་ཤེས་ནས་རེད་བ། མོ་ཊ་བཏང་བ་ལ་སྐབས་ལ་ངོ་ཐོག་རང་ངའི་སེམས་དེ་མོ་ཊ་བཏང་ཚར་ངོ་ཐོག་བཏང་གི་ཡོད་པ་དེ་ཆ་ཚང་མགོ་ཚོས་ཀྱི་ཡོད་པ་ཅིག་མའིན་ཌ་ཕུལ། འདི་ངས་ཐབས་ཤེས་ཅིག་གིས་མི་ཚེ་སྐྱེལ་བའི་སྐབས་ལ་བྱས་པ་དེ་ཚོ་ཆ་ཚང་ངོ་འཚོ་བ་དེ་ཆ་ཚང་སླེབས་ཡ་ཅིག་མ་གཞི་བསམ་བློ་དེ་དཔེ་བཞག་ང་རང་ཡང་ན་དེ་བཀའ་མོལ་གནང་གི་ཡོད། དེ་རིང་དགོང་དག་གསོལ་ཚིགས་ག་རེ་བཟོ་དགོས་རེད་བསམ་བློ་མ་འཁོར་བྱས། ད་ང་ཚོ་དུས་ཚོད་དེ་ག་དུས་ཚར་གི་ཡོད་རེད་ཟེར་ས་རེད་མིན་པ་བྱས། དེ་ངས་ཀྱི་everyday life ནང་ཨེག་སར་སའིཛ་འདྲ་བོ་ཅིག་མའིན་ཌ་ཕུལ་ནེས་ཡོང་ཡ་དེ་དེ་ངས་ཐབས་ཤེས་ཅིག་ཡོད། ད་དེ་ཨ་ནི་སྤྱིར་བཏང་ང་ཉིན་ལྟར་ལས་ཀ་བྱེད་ཀྱི་ཡོད། ལས་ཀ་བྱེད་དུས་རྟག་པར་གཅིག་པ་མ་རེད། ང་དེ་གང་ཟག་ཕར་ཚུར་ཕྱིན། མཚམས་མཚམས་ཆོས་འཁོར་སྒང་ལ་ཕྱིན། འདྲ་མ་འདྲ་རེད། མཚམས་མཚམས་ཧོམ་ཨོ་ཕིས་བྱས། མཚམས་མཚམས་ཡང་དཀའ་ངལ་ད་སེལ་ག་འགྲོ་དགོས་ཀྱི་ཡོད་ན་ཨ་ནི་ས་ཆ་ད་ག་རང་སློབ་གྲྭ་ཁང་པ་འདྲ་མ་འདྲ། སྒེར་གྱི་སློབ་གྲྭ་འདི་ལ་ཕྱིན་འོང་། འདི་རེ་ཞིག་རེད། རུ་ཊིན་རང་ད་ཞོགས་ཀས་ད་དགོང་དག་མ་ཞིག་ཡོད་མ་རེད། ཨ་ནི་དགོང་དག་ཡང་ཡོན་ཆབ་བཤམས་ཡས་བྱས། ད་ལྟ་དཔེར་ན་ཞུ་ན་ད་ཉི་མ་གཅིག་གི་ཕྱག་ལས་གནང་ཡ་དེ་ད་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་ར། དེ་མ་གཏོགས་པ་ཇི་ནས་འཆར་ཅན་གནང་ཡ་དེ་ད་ཞོགས་ཀས་ཡར་ལངས་དུས་དང་མ་གཟིམ་དུས་ཆགས་ཀྱི་ཡོད་ར། རེད། དེ་ནང་ལོགས་དཔེར་ན་ཞུ་ན་ནམ་རྒྱུན་སོ་སོ་གནང་བསྡད་ཅིག་དེ་རིང་ཆད་པ་དེ་འདྲ་བྱུང་སོང་ན་ཡང་ཉི་མ་ནང་ལོགས་ལ། དེ་རིང་ཉི་མ་ནང་ལོགས་ལ་ཕྱག་ལས་གནང་ཡ་ལ་འགྱུར་བ་དང་བསམ་བློ་བཏང་ཡ་ལ་འགྱུར་བ་དེ་འདྲ་འགྲོ་གི་ཡོད་ན། ད་དཔེར་ན་ཆ་བཞག་ན་ཡོན་ཆབ་དེ་དཔེ་བཞག་ན། ཡ། ད་ཡོན་ཆབ་དེ་ཕུལ་མ་ཐུབ་ན་ད་བློ་མ་བདེ་འདྲ་བོ་འདུག་ང་བར་དུ་ལ་ཆད་པ་རེད། ཡང་སློབ་སྦྱོང་བྱས་པའི་སྐབས་ལ་ཡོན་ཆབ་ཕུལ་དེ་ཆད། ཨ་ནི་དེ་ཞོ་ད། མཆོད་གཤོམ་དེ་བཞག་ས་ཅིག་ཡོད་ར། ངས་ས་ཆ་མི་འདྲ་ཅིག་བཞག་པཱ་ལགས་ཨ་མ་ལགས་ཕྱག་རོགས་གནང་། ཨ་ནི་ཡོན་ཆབ་ཕུལ་ཡས་དེ་ཡང་གོམས་གཤིས་ཅིག་སླེབས་ན་ཡག་པོ་ཡོད་རེད་གསུངས་རེད། དེ་དངོས་གནས་ཕན་ཐོགས་པོ་འདུག་ད་ཕུལ་མ་ཐུབ་ན་ང་རང་བློ་བདེ་པོ་མི་འདུག་བློ་བདེ་པོ་མེད་ནས་ང་རང་ཅིག་དེ་ཡོད་རེད་པ། དོགས་པ་འདྲ་པོ་འདི་མ་ཡོང་ཡ་ང་རང་ཐབས་ཤེས་བྱེད་ཀྱི་ཡོད་རེད་པ། དེ། ཡིན་ནའི་མི་ཕུལ་མ་ཐུབ་པ་ཕལ་ཆེར་ཡོང་མི་འདུག་དེང་སང་གང་ཡིན་ཟེར་སོ་སོ་སོ་ཅིག་དེ་ད་དམ་བཅའ་བཞག་འདྲ་པོ་རེ་ཆགས་ཀྱི་ཡོད་རེད་པ། ངས་མ་ཕུལ་ཕུལ་མ་ཐུབ་ནས་བུ་མོ་ཚོ་ལ་ཕུལ་རོགས་བྱེད་ལབ། ཡང་མཚམས་མཚམས་སྒོམ་རྒྱག་ཡས་དེ་ཨ་ན་ད་ལུས་སྦྱོང་དང་ཐའི་ཅི་དང་ཡོ་ག་དེ་ཚོ་གཟུགས་པོ་ལ་ཕན་ཐོགས་པ་ཅིག་ཡོད་རེད་པ། དེ་ཚོ་བྱེད་མ་ཐུབ་ན་མཚམས་མཚམས་དེ་དུ་ཡང་ཡིན་ཅིག་དེ་ཚང་གི་མེད་པ་བཟོ་འདྲ་ཅིག་ཡོང་གི་འདུག་ཨ་ནི་ངས་གོ་སྐབས་ག་དུས་རག་གི་ཡོད་ན་དེ་བསམ་བློ་དེ་མང་པོ་འཁོར་བྱས་ནས་ཨ་ནི་དེ་ཅིག་འཇུ་ཐུབ་ཡས་ཐབས་ཤེས་བྱེད་ཀྱི་ཡོད། ཏན་ཏན་དེ་འདྲ་ཀ་མ་ལ་གིས་སོ་སོའི་གི་དབྱིངས་དང་གནང་ཡས་མང་པོ་བྱོས་ར། དེ་འདྲའི་སྒང་ལ་ཞིབ་ཚགས་ཤིག་ཅིག་འགྲོ་ཡས་ཀྱི་འདོད་པ་འདུག་བྱས་ནས་ལས་ང་རང་ད་དེ་འདྲའི་སྒང་ལ་ཉམས་མྱོང་མེད། དེ་འདྲའི་སྒང་སློབ་སྦྱོང་མེད་དུས། ད་ག་སྤུ་གུ་ཆུང་ཆུང་གི་དྲི་བ་དེ་འདྲས་དྲིས་ནས་ཕན་སེ་ཐུག་མ་ར། ཨ་ནི་དེ་གི་བྱུང་ནས་ང་རང་ཡང་དེ་སྒང་ལ་ཅིག་དོ་སྣང་བྱས། སློབ་སྦྱོང་བྱས་ཉམས་ལེན་བྱེད་ཐུབ་སོང་ན་ཨ་ནི་ཡང་དེ་དུས་དེ་ལ་དེ་ནང་ལོགས་ལ་ཞིབ་ཚགས་ཅིག་འགྲོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ར། དེ་དུས་ཡང་གོ་སྐབས་བྱུང་སོང་ན་ཀ་མ་ལ་མཉམ་དུ་དམིགས་བསལ་གྱི་དེ་འདྲའི་རང་ག་ལ་བཀའ་མོལ་ཞུ་ཡ་ཅིག་དེ་འདྲའི་གི་ད་གོ་སྐབས་འཚོལ་གྱི་ཡིན་ར་མ་འོངས་པ། ད་དེ་འདྲའི་རིང་ག་ལ་ཚང་མ་བུ་ཧྥེ་ཟ་བ་ནང་བཞིན་ཡོབ་ཡོབ་ཡོབ་དཀྲུགས་དཀྲུགས་བྱས་མ་གཞི་ཞེ་པོ་ཞིབ་ཚགས་པོ་འགྲོ་ཡ་ལ། སོ་སོ་གི་སློབ་སྦྱོང་གི་གོ་སྐབས་བྱུང་ཡོད་མ་རེད། དེ་འདྲའི་སྒང་ལ་གོ་སྐབས་ལ་ནི་སོ་སོས་དོ་སྣང་བྱས་ཡོད་མ་རེད་བ། དེ་གི་ཁག་སུ། དེ་བྱས་ནི་ང་ཚོ་དུས་ཚོད་དང་དེ་འདྲའི་ཐོག་ནས་ག་ལེ་ག་ལེ་མཇུག་སྒྲིལ་གྱི་དེ་བྱེད་དགོས་བསམ་ཟེར་བ། ང་ཚོའི་གི་ནམ་རྒྱུན་བཀའ་མོལ་ཞུ་ཡ་ཅིག་ཡོད་ར། ཨ་ཧ་མོ་མེན་ཊི་ཟེར་བྱས། ང་ཚོ་ཚང་མའི་སོ་སོའི་གི་མི་ཚེ་ནང་ལོགས་ལ་ཨ་ཧ་མོ་མེན་ཊི་འདྲ་བོ་ཅིག་ཚང་མ་ལ་ཕལ་ཆེར་ཡོད་འགྲོ་བསམ་གྱི་འདུག་ར། ཀ་མ་ལ་སོ་སོ་དེ་འདྲ་ཡོད་པ་ཡིན་སྲིད་ན་ག་རེ་རེད་དགོངས་ཀྱི་ཡོད་ན་ནི། ད་ཨ་ཧ་མོ་མེན་ཊི་དེ་གལ་ཆེ་ཤོས་གཅིག་དེ་ངས་དེ་སོ་སོའི་རིག་གཞུང་ཟེར་ཡ་ཅིག་ཡོད་རེད་བ། རིག་གཞུང་དེ་ང་རང་ཚོ་སྦྱངས་པ་ཅིག་རེད། མ་གཞི་དེ་འགྱུར་བ་ཐེབས་ཡ་མེད་པ་ཅིག་མིན་པ། དེ་ཡི་མགོ་ཚོས་པའི་སྐབས་ལ་ང་རང་དེ་སོ་སོ་ལ་ཅིག་གོ་སྐབས་མི་ཚེ་སྐྱེལ་སྟངས་དང་བསམ་བློ་བཏང་སྟངས་དེ་གོ་སྐབས་མང་རུ་འགྲོ་གི་ཡོད་པ། ཆེ་རུ་འགྲོ་གི་ཡོད་པ་དེ། ལུང་པ་དེའི་གནས་སྟངས་དཔག་པའི་སོ་སོ་གོ་སྐབས་ཟིན་ཐུབ་ཡས་ཀྱི་ དེ་ཡོད་རེད་བ། ཅིག་ཤུགས་སྐྱེ་ཡས་འདྲ་བོ་ཅིག་དེ་ཚོ་aha moment ང་རང་ཤུགས་ཆེ་ཤོས་བྱུང་། ཡོང་ཡ་དེ་ཉེ་རང་ག་རེ་ཞུ་གི་ཡོད་རེད་ཟེར་ན། ང་རང་ཚོ་ཡིན་པ་རེད་ཟེར་ན་བཙན་བྱོལ་བཞུགས་པའི་བོད་པ་ཚོ་རེད་བ། ལུང་པ་གནས་སྟངས་ཁོ་རང་དཔག་པའི་གི་ང་རང་ཚོ་བོད་དོན་ཐོག་ལ་ཡིན་ནའི་རེད། ཆོས་དང་རིག་གཞུང་ཉར་ཡ་ཐོག་ལ་ཡིན་ནའི་ལུང་པ་དེ་དཔག་པའི་བར་དཔག་པའི་གི་གནས་སྟངས་དཔག་པ་ལ་ང་རང་ཚོ་འགྱུར་བ་བཏང་ཡས་གོ་སྐབས་དེ་ཟིན་ན། ཨ་ནི་ངོ་ཐོག་རང་ང་རང་ཚོ་ཆོས་དང་རིག་གཞུང་དང་བོད་དོན་ཐོག་ལ་ཕན་ཐོགས་པ་འདི་མང་པོ་ཡོང་གི་རེད་བསམ་གི། ཡང་རྙིང་པ་དེ་རྙིང་པ་རང་ཉར་དགོས་རེད་ཟེར་བྱས་ནས་འགྱུར་བ་ཞེ་དྲག་བཏང་མ་ཐུབ་ན། དེ་ནང་བཞིན་ང་ཚོ་ད་སྐད་གཉིས་ནང་ལ་འཇར་མན་དང་བོད་སྐད་ཡིན་པ་རེད་ཟེར་ནས་དེ་ཁས་ལེན་རེད་བ། ད་ག་རང་ཐོག་དེ་སོ་སོ་སྦྱངས་པ་ཅིག་རེད། མ་གཞི་སྐྱེས་དུས་ནས་བོད་སྐད་ཤེས་ཀྱི་མེད་པ་རེད་བ། དེ་aha moment རང་ཤུགས་ཆེ་ཤོས་ཤིག་བྱུང་། ཨ་ནི་དེའི་moment འདྲ་བོ་ཅིག་ང་རང་ཚོ་མང་པོ་འགན་འཁྱེར་མཁན་ཚོ་སྤྱི་ཚོགས་ནང་ལ་འགན་འཁྱེར་མཁན་ཚོ་that change is part of our life རེད་བ། དེ་མཉམ་དུ་ཚུད་པ་ཅིག་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་རིག་གཞུང་ཡག་པོ་ཉར་ཐུབ་ཡས་དེ་རེད་བ། ཤུགས་ཀྱི་ཡས་ཆེད་དུ་དེ་བྱུང་བ་རེད་བྱས་ན། ང་རང་ཚོ་དེ་ང་རང་དེ་བོད་དོན་ཐོག་ལ་ཡིན་ནའི་རེད། ང་ཚོ་ལམ་ཁ་སོ་སོ་སྒེར་ཐོག་ནས་ནས་སྤྱི་ཚོགས་ཐོག་ལ་ཡིན་ནའི་དཔེ་ཕན་ཐོགས་པོ་ཡོང་གི་རེད་བསམ་གི། ངའི་aha moment དེ་གཅིག་བྱས་ན། རེད་ཤག་ང་ཚོ་ཁས་ལེན་ཡ་བྱོས་ར་ག་རེ་བྱུང་ནས་ཁས་ལེན་ཡ་དེ། ལའང་། འདི་བྱས། ང་ཚོའི་གི་aha moment དེའི་འོག་ལ་ཡ་ཚིག་གསུམ་ཅིག་ཡོད་རེད། རྨི་ལམ། རེ་བ། འཆར་སྣང་ཟེར་བྱས། Dream, hope, ideas ཟེར་བྱས་རེད་བ། ཏན་ཏན་ང་ཚོ་ཚང་མ་ལ་སོ་སོ་རྨི་ལམ་རེ་བ་བྱེད་ས་མང་པོ་ཡོད་འགྲོ་བསམ་གྱི་འདུག་ར། དེ་སྐམ་ལ་སོ་སོ་ཡང་ད་དེ་འདྲ་ཅིག་ཉམས་ལེན་མང་པོ་ཞིག་གནང་གི་ཡོད་རེད། སོ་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 དོ་སྣང་བྱེད་མང་པོ་ཅིག་ཡོད་རེད་བ། དེ་ནང་ལ་སོ་སོ་སྒེར་གྱི་སོ་སོའི་མི་ཚེ་ནང་ལ་རེ་བ་བྱེད་ས་འདྲ་བོ་ཅིག་ཡང་སྒེར་གྱི་མི་ཚེ། རྨི་ལམ། རྨི་ལམ་འདྲ་བོ་ཅིག་ད་སྒེར་གྱི་ཞུས་ནས་ད་ང་རང་གལ་ཆེ་ཤོས་དེ་ཡང་ད། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་། ད་རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་ལ་ང་རང་ཚོ་གང་མང་མང་སྒྲུབ་ཐུབ་ཡས་དེ། དེ་ང་རང་མི་ཚེ་དང་ལས་ཀ་དང་གཅིག་ཡོད་རེད་བ། བོད་དོན་ཐོག་ལས་ཀ་བྱས་དེ་ཚོ་ཚང་མ་མཉམ་དུ་ལ་འགྲོ་གི་འདུག་གང་ཡིན་ཟེར་དེ་give sense to my life རེད་བ། དེ་ཡིན་དུས་དེ་གང་མང་མང་སྒྲུབ་ཐུབ་པའི་རྒྱལ་བ་རིན་པོ་ཆེའི་བཀའ་གནང་དུས་གང་མང་མང་སྒྲུབ་ཐུབ་ཡས་དེ་ངས་རེ་བ་ཞུ་གི་ཡོད། རེད། ད་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་དེ་གང་མང་མང་སྒྲུབ་ཐུབ་ཡས་གསུངས་དུས་དེ་ནང་གལ་ཆེ་ཤོས་གཅིག་དེ་དེ་ནི་ཆོས་ལུགས་ལས་མ་བརྟེན་པའི་བཟང་སྤྱོད་ཞུ་བ་རེད་བ། Seed running ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ད་དེ་ང་ཚོས་གོ་ཨ་ནི་མཐོང་སྤྲོ་མ་ཞིག་གི་ཉམས་ལེན་གལ་ཆེ། སོ་སོའི་ངོས་ནས་འབད་བརྩོན་བྱས་ཡོད་མ་རེད་བ། ད་སྐམ་ལགས་ཡིན་ན་ད་ལྟ་ད་རང་ག་ལ་ཤུགས་སྐྱོན་གྱི་ཡོད་རེད། སོང་ཙང་ཐུགས་རྗེ་ཆེ་ཞུ་ཡ་བྱས། དམིགས་བསལ་གྱི་དེ་རིང་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་རེད་བ། འདི་ནང་ལོགས་ལ་ཡང་ཏན་ཏན་ཆེ་བ་ལྷག་པ་ད་མང་པོ་བྱུང་ཡོད་རེད། བྱས་ནས་ལས་གལ་ཆེ་དེ་འདྲས་ང་ཚོ་དམིགས་བསལ་གྱི་གཞོན་ནུ་ཚོ་ལ་སོ་སོའི་ཉམས་མྱོང་ཐོག་ནས་ཐ་མ་གཅིག་གསུང་ཡ་ཡོད་ན། ད་ངས་ཙམ་ཁ་སང་གཞོན་ནུ་འཛོམས་ས་དེ་ལས་ངས་ཞུས་པ་ཡང་ད་ཁོ་རང་ཚོ་ད་སེམས་ཤུགས་ཞུ་ཞུ་དུ་ཡང་སེམས་ཤུགས་ཡོད་ནས་མཚམས་མཚམས་ད་སེམས་ཤུགས་ཆག་པ་འདྲ་ཡོང་སྲིད་རེད་བ། དེ་སྐབས་སུ་ངོ་ཐོག་རང་སྒོམ་རྒྱག་ཡས་ད་ལུས་སྦྱོང་དེ་ཚོ་དཔེ་ཕན་ཐོགས་ཡོད་རེད་བསམ་གི། དེ་ལ་ང་རང་ཚོ་དཔེ་རེ་བ་ཡོད་རེད་བ། དེ་ད་གཞོན་ནུ་དང་ང་ཚོ་ཆུ་བོ་དགོན་ལ་ཡོད་པའི་སྐུ་ཞབས་ཚོ་ད་སྤྱིར་བཏང་སྒོམ་ཁྲིད་ཐུབ་མཁན་ད་ལུས་སྦྱོང་ཁྲིད་ཐུབ་མཁན་ད་མཉམ་དུ་ད་ང་རང་ཚོ་དེ་ཉམས་མྱོང་བསགས་ཡ་གོ་སྐབས་རག་གནང་བ་རེད་ཤེ་ན་ཁོ་རང་ཚོ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གི། ཨ་ནི་གཞོན་ནུ་ཁོ་རང་ཚོ་ཤིང་བསླབ་ཡ་དམིགས་བསལ་ཁྱད་མེད། ང་ཁ་སང་གཞོན་ནུ་འཛོམས་པའི་སྐབས་ལ་མཐོང་དུས་ཁོ་རང་ཚོ་དཔེ་དེ་འདུག་ཨ་ཅིག་ཁྱད་ཆོས་འདྲ་མ་འདྲ་དཔེ་མང་པོ་བྱས། ཁི་རི་ཨེ་ཊིབ་ཟེར་ར་ཁི་རི་ཨེ་ཊིབ་དཔེ་འདུག་བ། དེ་ང་དཔེ་དགའ་པོ་བྱུང་། ལགས་སོ། ཨ་ནི་ང་བུ་ཆུང་ལགས་ལ་ཐུགས་རྗེ་གནང་། ག་ག་དངོས་གནས་འདུག་སེ་ང་རང་ཚོ་དེ་ཨིན་ཊར་བིའུ་གནང་བ་འདྲ་མ་འདྲ་དེ་ཚོ་མཐོང་དུས་ང་རང་ཚོ་བོད་པ་ཚོ་ནང་ཁུལ་ཡིན་ནའི་ཨ་ནི་ད་མི་འདྲ་མ་འདྲ་ཡོད་པའི་ལས་ཀ་བྱེད་སྟངས་མི་འདྲ་ཡོད་པ་དེ་ཚོ་ང་རང་ཚོ་ག་ས་ག་ལ་ཁ་འཐོར་བསྡད་ཡོད་ནའི་འདུག་སེ་བྱས་ནས་ཉེ་རུ་འགྲོ་གི་འདུག་བ། ཨ་ནི་ཌའི་ཝར་སི་ཊི་དང་ང་ཚོ་སྤྱི་ཚོགས་ནང་ཡོད་པ་དེ་ཆ་ཚང་མཐོང་ནས། དེ་ང་རང་ཚོ་ཚང་མ་ལ་གོ་སྐབས་དཔེ་ཡག་པོ་ཅིག་གནང་གི་འདུག་བསམ་གི། ཨ་ནི་མ་འོངས་པ་ཡིན་ནའི་ བུ་ཆུང་ལགས་གཉིད་ལམ་དང་རེ་བ་དང་དེ་ཚོ་ཚང་མ་གྲུབ་ན་ངས་རེ་བ་ཞུ་གི་ཡོད། ལགས་ཐུགས་རྗེ་ཆེ། ངས་དེ་ཕུལ་ཡ་ཆུང་ཆུང་ དང་པོ་ཨ་ལེ་དང་པོ་ངས་འདི་ཡིན་གར་ས་ད་རེད། ང་ཚོ་ང་ཞུ་འདྲེ་ད་འདི་ང་རང་ལ་གོ་སྐབས་ཆེན་པོ་ཅིག་རེད་ཤག་དམིགས་བསལ་གྱི་སྐུ་མགྲོན་འདྲ་མི་འདྲ་བྱས། ཨ་ནི་གནས་ཚུལ་མ་ཤེས་པ་མང་པོ་ཤེས་ཀྱི་འདུག་ཨ། གོ་སྐབས་ཧ་ལས་པ་རེད་ཤག་དཔེར་ན་ཤི་ན་ད་ང་ཚོ་སྐུ་མགྲོན་དམིགས་བསལ་གྱི་ཡུ་རོབ་ནང་ལོགས་ལ་ཧ་ལས་པ་དེ་འདྲའི་ཐུག་པའི་གོ་སྐབས་བྱུང་རེད། སོ་སོའི་གིས་ད་ཅིག་བྱེད་དགོས་འདུག་བསམ་བསམ་ཞིག་སླེབས་འདུག་སོ་སོའི་གིས་ཅིག་ཉམས་ལེན་ཞིག་མ་བྱས་ན་ད་ཐུགས་ཐུགས་འགྲིག་ས་མ་རེད་བསམ་བསམ་འདྲ་ཞིག་སླེབས་འདུག་ གནང་གི་འདུག་ཨ་ནི་ག་འདྲ་ག་རེ་གསུང་གི་ཡོད། བྱས་ཙང་ད་ད་དུང་ཡིན་པ་ནི་བྱེད་ཀྱི་བྱེད་ཀྱི་ཡར་རྒྱས་གཏང་གི་གཏང་གི་བྱས་མང་པོ་ཡོད་རེད་བསམ་གྱི་འདུག་ར། སོང་ཙང་ད་གལ་ཆེ་ཤོས་སྐམ་ལ་སོ་སོ་ཡིན་པ་ནི་ཕྱག་ལས་ཧུར་ཐག་བར་ཐག་ད་ལྟ་བར་དུ་སྤྱི་ཚོགས་ལ་རེད། སོ་སོའི་རིག་གཞུང་གི་ཐོག་ནས་རེད། ག་འདྲ་དེ་ལ་ཐུགས་རྗེ་ཆེ་ཞུས་བྱས་ང་ཚོས་དེ་ལག་པ་སྟོང་པ་མིན་ཟེར་བ། ངས་དེ་དེ་བྱོས། དེབ་ཅིག་ཡོད་རེད་པ། དེ་ཅིག་བྱས། ནི་ང་ཚོ་འདུག་བསམ་བཞག་ན་མ་རེད་པས། ངས་ང་རང་ཕུལ་ཅིག་ལོ། ང་དེ་ཞུ་དགོས་བསམ་སོང་ད། སྐམ་ལ་སོ་སོའི་གི་ཕྱག་ལས་གནང་ཡ་ཅིག་ཡོད་རེད་པ། དེ་དཔེར་ན་བཞག་ན་ད་དེ་ང་རང་སྒེར་གྱི་བསམ་ཚུལ་རང་ད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་མཚམས་མཚམས་ཚོགས་པ་འདྲ་ཁ་ཤས་ཅིག་ཡོད་རེད། རྡ་རམ་ས་ལ་ཁུལ་དང་དེ་བ་ལ། ཁོ་ཚོ་ལ་ཡར་མར་འབྲེལ་བ་བྱེད་ཅིག་ང་ཚོའི་གི་ད་ཡར་མར་འབྲེལ་བ་ཞིག་མཐུད་ཐུབ་སོང་ན་ཡང་མ་འོངས་པ་དེ་འདྲའི་ཐོག་ལ་གོ་སྐབས་བྱུང་བ་ཡིན་ཟེར་ན་ཟབ་སྦྱོང་དེ་འདྲའི་ཕུལ་ཐུབ་ནས་ཕན་པོ་བྱུང་ས་རེད། ག་རེ་ཟེར་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཉམས་མྱོང་བསགས་པ་སློབ་སྦྱོང་གནང་བ་དཀོན་པོ་ཡོད་རེད་བ། ཨ་ནི་སྐམ་ལགས་འདྲ་བོ་ཅིག་ང་ཚོ་རི་སོར་སི་པར་སོན་མདུན་ལ་ཡོད་ཅེས་བྱས། འདི་ཡང་ང་ཚོའི་གི་གོ་སྐབས་དེ་དམ་འཛིན་བྱེད་མ་ཐུབ་ན་སྤྱི་ཚོགས་ཁྱོན་ཡོངས་ལ་གྱོང་ཆེན་པོ་རེད་ད། འདི་གི་ཡང་དེ་འདྲའི་བྱུང་ས། ད་ངས་བོད་སྐད་བཏང་ན་ཨ་ལས་ངས་བོད་སྐད་ད་ཧ་ལས་པ་རེད་ད། དེ་གི་ ཅི་འདྲ་ངས་ཞུ་ཐུབ་ན་དགའ་པོ་འདུག་རེད་བ། དེ་དུས་ཚོད་དང་ག་རེ་ཐོག་ལ་དེ་འགྲིག་གི་ཡོད་ན་ཞུ་ཐུབ་དེ་ཞུ་ཡས། ང་རང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡོད་ན་ཞུ་ཡས་དགའ་པོ་འདུག་ལགས། ཐུགས་རྗེ་ཆེ། རེད། ད་ང་ལ་དེ་ཁྱེད་ཚོགས་པའི་གི་འགན་འཁྱེར་མཁན་གལ་མི་འདུག་ང་ལ་ཡང་འདི་ཡོད་མ་རེད་བ། བྱས་ནས་ལས་ད་རི་སོར་སི་པར་སོན་ནི་འདུག་ར། ད་ང་ཚོ་ཚོགས་པ་སྒྲིག་འཛུགས་མང་པོ་ཡོད་ཟེར་ན་ར། ཨ་ནི་ད་ཏན་ཏན་བར་སྐབས་ང་ཚོ་སྤྱི་ཚོགས་ནང་ལ་ཕྱག་ལས་གནང་མཁན་ཧ་ལས་པ་དེ་འདྲས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ངོ་སྤྲོད་བྱུང་ཡོད་མ་རེད་བ། ད་དེ་འདྲས་ཀྱི་ཐོག་ནས་ཡང་ངོ་སྤྲོད་བྱེད་ཐུབ་ཡོད་མ་རེད། ད་དེ་ངོ་སྤྲོད་བྱུང་ཡིན་དུས་ཡང་གོ་སྐབས་ཤིག་ལེན་ཐུབ་ན་ཡག་པོ་ཡོང་ས་རེད། ད་འདི་ཡང་འདི་ལ་ཡིན་ད་ཚོགས་པ་དང་སྤྱི་ཚོགས་ལ་འབོད་སྐུལ་རང་ཡིན་མ་རེད་པ། ད་འདུག་སེ་བསམ་བཞག་ན། ལགས། ངས་ཕུལ་ཡ་འདི་ག་དུས་གནང་གི། ཨ་ལས་ཡིན། ད་དེ་བཞག་ཤག་ཤག་ལ། བཞག་ཤག་ཤག་ངས་ཕུལ་ཡ་དེ་ཆུང་ཆུང་ཅིག་ཡོད། ཁ་སང་ཕུལ་བ་ ད་ཆུང་ཆུང་ཞིག་ད་ཡིན་ས་མ་རེད་ད་འདི་ཡ། ཨ་རེ་དངོས་གནས་ཆུང་ཆུང་པེ་ཀེ་ཇི་ཆེན་པོ་འདྲ། འདི་ང་ཚོ་འདི་འདི་རེད་པས། པེ་ཌི་པྲོ་མོ་ཤན་ནི་འདི་གས་མ་རེད་ལ། འདི་ད་སུད་སི་གི་ད་ཅོག་ལེ་ཊི་ག་ར་ཆེན་པོ་ཟ་ཉོ་ཅིག་ཡོད་རེད་བ། ད་དེ་ཅིག་རེད་ནས་ཁོ་རང་ཚོ་དེ་ལོ་རྒྱུས་ཅིག་ཡོད་རེད། ཡང་སྔོན་མ་ད་ཆོས་འཁོར་དགོན་དེ་མ་བཙུགས་གོང་ནས་ཁོ་རང་ཚོ་ད་བཙུགས་ཐུབ་ཡའི་ཐབས་ཤེས་བྱེད་ཡས་ལ་དེ་ད་ཚོང་པ་འདི་ཁ་ཤས་ནུ་ཞིག་གི་བྱུང་། དེ་ནང་ལ་གལ་ཆེ་ཤོས་གཅིག་དེ་སྔོན་མ་དེ་ཤི་པི་རིང་ལི་བཙུགས་མཁན་དེ་ཨ་ཅག་ལགས་ཅིག་ཡོད་རེད། དེ་མོ་རང་དེ་དུས་སྔོན་མ་མཉམ་དུ་ལ་ཡོད་རེད། དེ་ཤི་པི་རིང་ལི་ཟེར་དེ་དེ་རེད། ད་ཡང་དེ་ལ་དེ་པྲོ་མོ་ཊི་མ་རེད་ད་ཡང་ཞུ་སྐད་ཆ་བྱས་ན་གང་ཅི་དེ་དང་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། ངས་དམིགས་བསལ་དེ་འབྲེལ་བ་ཡོད་ཟེར་མ་རེད། ད་སུད་སི་ལ་ཕེབས་ཞོར་ལ་ཨ་ནི་ཤི་པི་རིང་ལི་གི་ཅོག་ལེ་ཊི་ཅིག་མ་ཕུལ་འགྲིག་གི་ཡོད་མ་རེད་གསུངས་སོང་། ང་རང་ཚོ་ཆོས་འཁོར་དགོན་གྱི་ཕྱག་དེབ་དེ་ཨ་ནི་དུ་ར་ནང་ཚོ་དུ་བ་ཆུ་ཚོད་ལ་ཕུལ་གནང་འདུག་ཨ་ནི་དེ་ལ་ངས་ཀྱི་ད་ཀོན་ཕི་ལིཀ་ཊི་རེ་སོ་ལུ་ཤན་གྱི་འདི་ཀཱར་ཌི་འདི་དེབ་ཆུང་ཆུང་ཅིག་བཟོས་ཡོད། དེ་ཨིན་ཇི་ཐོག་ལ་བསྒྱུར་ཡོད་རེད། ཨ་ནི་དམིགས་ཡུལ་དེ་རྗེས་མ་ང་ཚོ་བྱུང་ན་ཉི་མ་ཆ་ཤས་ཅིག་ཡིན་ན་ང་ཚོ་རྒྱ་གར་དུ་བ་ལ་བོད་པའི་སྤྱི་ཚོགས་ནང་ལ་ཅིག་མཉམ་དུ་བཀྲམ་ཐུབ་ན་བསམ་པ་རེད། རེད་རེད། དེ་ནས་འདི་འཇར་མན་ཐོག་ལ་ཡིན་ནའི་རི་མོ་འདི་ཡོད་རེད། དེ་ཅིག་གཟིགས་རོགས་གནང་། ལགས་ལགས། ཨ་ནི་བུ་ཆུང་ལགས་ཐུགས་རྗེ་གནང་། མུ་མཐུད་ནས་གནང་རོགས་གནང་། ཨ་ལས་གཟིགས་དང་ད་ངས་ཁ་བརྡ་དེ་ག་རེ་སོང་། ཨ་ནི་ཤོག་དེ་དུ་ལགས་ཐུགས་རྗེ་ཆེ། ཡ་ཐུགས་རྗེ་གནང་། བུ་ཆུང་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་དུ་ཞིག་ངས་ཕུལ་འདྲི་ར་ང་བླ་མ་མ་རེད་པ་དུ། གལ་མ་ང་དུ་སི་ལེན་ཞིག་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་ཆེ་བ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ། ལགས། ད་འདི་ཁ་བརྡ་འདི་སུ་གཅིག་ལ་འགྲིག་གི་མེད་ད་ཉག་དེ་གི་མེད། དེ་རིང་ང་རང་ལྟ་ཚུལ་མཐོང་པ་འདྲ་བོ་བྱས། མ་ཚིག་དེ་ཚོ་མ་བཏང་། ཚིག་མ་བཏང་། ཚིག་མ་བཏང་།